ཡ་ད་དེ་རིང་དེ་ད་འབྲས་ལྗོངས་ནང་གི་ད་གཞིས་ཆགས་ས་ཆ་འདི་སྒང་ལ་ད་ང་ཚོ་ཁྱུག་ཙམ་ད་ཐུག་ཡག་གོ་སྐབས་བྱུང་བ་རེད། ཞེ་དྲག་དགའ་པོ་བྱུང་། ཨ་ཡ། ཨ་ནི་གཞིས་ཆགས་ཅིག་ཕ་གིའི་ཁང་པ་དང་དེ་ཚོ་གྲས་དེ་སྔས་མ་ང་ཡོང་དུས་རྩིས་བྱས་ན་ཡར་རྒྱས་ཏོག་ཙམ་ཕྱིན་པ་འདྲ། ཨ་ནི་གཡས་གཡོན་གྱི་གྲོང་གསེབ་དེ་ཚོ་གྲས་ཞེ་དྲག་ཡར་རྒྱས་མིན་འགྲོ་གི་ཡོད་པའི་བཟོ་ཞིག་འདུག་ལ། ང་ཚོ་བོད་མི་གཞིས་ཆགས་ཚོ་ཡང་དཔག་ཚོད་ཀྱི་ཡང་ཚུར་ཚུར་ཤོག་རྒྱབ་ལོག་བྱུང་ཚུར་ཚུར་ཤོག་ཚུར་ཤོག་ཕྲན་བུ་ཕྲན་བུ་ད་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ད་གཙོ་བོ་ད་ག་མི་ས་གནས་ཀྱི་ང་ཚོ་ད་ལས་བྱེད་རེད། གཙོ་བོ་མི་མང་ཚོ་རེད། ཀྱང་ཚང་མ་ལོག་ཅིག་སེམས་ཤུགས་སྐྱེད་བྱས། ང་ཚོ་བཙན་བྱོལ་བ་ཆགས་ནས་ལོ་ཟླ་ཞེ་པོ་ཕྱིན་པ་རེད་དེ། ཡིན་ནའི་ཅིག་ཚང་མས་དཔེ་སེམས་ཤུགས་མ་ཆག་པ་བྱས་བྱས་གང་ཡོང་ཅི་ཡོང་བྱེད་ཀྱི་ཡོད་རེད། དེ་འདྲའི་གི་འོག་ནས་ད་གང་ལྟར་ཡར་རྒྱས་འགྲོ་བསྡད་ཡ་དེ་འདུག་སེ་བྱུང་བ་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་ལ་ཐུགས་རྗེ་ཆེ་ཟེར་ནས་ཟེར་གྱི་ཡིན། ད་ག་ལས་བྱེད་པ་ཚོ་ཆ་བཞག་ནས་ཅིག་མི་མང་གི་ཞབས་ཞུ་བ་ཡིན་བསམ་པའི་ཐོག་ནས་ད་ལས་ཀ་བྱེད་དགོས་ཀྱི་ཡོད་རེད། ཨེ་ན་ད་ལས་བསྡོམས་མར་ཀློག་བསྡད་དེ་ནང་ལ་ཁྱེད་རང་ཚོ་ཡག་པོ་ཞེ་དྲག་བྱས་ཤག་འདི་ནང་འདི་བཤད་སོང་ད། སློབ་གྲྭ་ཕྲུ་གུ་ཚོས་ཁ་སང་ཡི་གེ་མ་ཤེས་པ་ཚོ་ཡང་ཅིག་ཡི་གེ་སློབ་སྦྱོང་བྱས་སོང་འདྲ། དང་བླངས་བྱས་བྱས་ཅིག་བྱས་མི་སྲིད་པ། དེ་ཡང་གཞིས་ཆགས་གཞན་དག་ནང་འདི་འདྲ་ཧ་ལམ་འདི་བར་དུ་ལས་བསྡོམས་ནང་འདི་འདྲ་བཤད་མཁན་ཅིག་བྱུང་མ་སོང་། ཁྱེད་རང་ཚོ་འདི་གསར་གཏོད་བཟོ་འདྲ་ཅིག་རེད་ད། ཡག་པོ་ཞེ་དྲག་རེད། ཞེ་དྲག་ཡག་པོ་རེད་ཡ། དེ་གང་ལྟར་ང་རང་ཚོ་ཤེས་བྱ་ཡོན་ཏན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་རང་གི་ཉམས་མྱོང་གི་ཆ་ནས་ད་གསལ་པོ་ཞེ་པོ་ཅིག་ག་རེ་ར་འཕྲོད་པ་རེད་ཟེར་ལབ་ན། དེ་སྔ་ང་ཚོ་59། དེའི་གོང་ད་50འགོ་ནས་ད་དུས་ལོག་འགོ་ཚུགས་པ་རེད། ད་འདི་འདྲ་ཅིག་གི་ཁོ་རྐྱེན་ངན་འཕྲད་ཡག་དེ་ང་རང་ཚོ་བོད་པ་རང་ཉིད་ཀྱི་ངོས་ནས་ཅིག་དེང་དུས་ཀྱི་ད་ཤེས་ཡོན་ཡོད་པ་ཅིག་དང་དེང་དུས་ཀྱི་ཤེས་ཡོན་དང་འབྲེལ་བའི་ཐོག་ནས་འཛམ་བུ་གླིང་ཕྱི་ལ་འགྱུར་བ་ག་འདྲ་སེ་འགྲོ་གི་ཡོད་མེད་དེ་ཚོའི་གྲས་དེ་ཅིག་ཉམས་ཞིབ་བྱས་དོ་སྣང་བྱས། ཨེ་ནི་འཛམ་བུ་གླིང་གི་འགྱུར་བ་ལ་གཞིགས་པའི་ཅིག་ང་རང་ཚོའི་ངོས་ནས་ཐབས་ཤེས་ག་རེ་བྱེད་དགོས་ཀྱི་འདུག་བ། དེ་འདྲའི་བསམ་བློ་ཁྱོན་ནས་ང་ཚོ་གཏོང་གི་ཡོད་མ་རེད། བསམ་བློ་འཁོར་གྱི་ཡོད་མ་རེད། ཅིག་རྒྱ་གར་ལ་གནས་སྐོར་འགྲོ་མཁན་དེ་འདྲའི་རེ་ཟུང་རེ་ཟུང་གིས་རྒྱ་གར་ནས་ཕར་འཁོར་ཚར་རེ་བྱས་ལ་ད་རྒྱ་གར་ནང་ལ་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་བོད་གཞུང་གིས་དགོངས་པ་བཞེས་དགོས་ཀྱི་ཟེར་དེ་འདྲའི་བསམ་འཆར་བཤད་མཁན་འདྲ་རེ་ཟུང་རེ་ཟུང་ཡོང་གི་ཡོད་རེད་དེ། ཡིན་ནའི་ཅིག་ཁོ་སྤྱི་ཡོངས་རུ་ཁོའི་ཐོག་ནས་ད་ཆ་ཆེན་ཁོ་རའི་སྒང་ལ་བསྡད་བྱས། དེ་སྔ་བོད་ལ་ང་ཚོ་འདི་བཤད་སྲོལ་ཡོད་རེད། བོད་ཡིན་ནི་ལྷ་ཆོས་སྐྱོང་སྲུང་མས་སྐྱོབ་བསྡད་ཡོད་རེད། ཨེ་ནི་མཐའ་མི་ཡོང་གི་མ་རེད་ཟེར་དེ་འདྲ་བཤད་ཀྱི་ཡོད་ད། ད་དེ་ཆོས་ཀྱི་ད་དད་པ་བྱེད་སྟངས་དེ་མ་ཤེས་པ་བྱས་བྱས། ནང་པའི་ཆོས་ཀྱི་འགྲོ་སྟངས་ངོ་ཐོག་དེ་ལས་རྒྱུ་འབྲས་ཟེར་གྱི་ཡོད་རེད་མ་གཏོགས། སྨོན་ལམ་བརྒྱབ་ནས་འགྲུབ་ཀྱི་རེད་ཟེར་ནས་ཟེར་གྱི་ཡོད་མ་རེད། ཡིན་ནའི་ད་ང་ཚོ་ཆོས་ཡག་པོ་ཅིག་མ་ཤེས་པ་བྱས་ཨེ་ནི་སྨོན་ལམ་བརྒྱབ་བྱས་གསོལ་བ་སྨོན་ལམ་བཏབ་ནས་ད་གས་ད་ཅིག་འགྲིག་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ཅིག་འཛམ་བུ་གླིང་གི་འགྱུར་བ་ལ་གཞིགས་པ་ཅིག་གིས་ང་ཚོ་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཡ་དེ་ང་ཚོ་མ་བྱུང་བ་རེད། དེ་ཡིན་དེ་མ་ཤེས་པའི་སྐྱོན་རེད། དེང་དུས་ཀྱི་ཤེས་ཡོན་མེད་པ་ཡིན་ཙང་སྐྱོན་དེ་ལྷག་པ་རེད། དེ་འདྲ་ཡིན་དུས་ང་ཚོ་རྒྱ་གར་ལ་སླེབས་ནས་59ཟླ་བ་4པ་ལ་ཡ་མ་སུ་རི་ལ་སླེབས་སོང་། 59ནས་ལོ་གཅིག་ནང་ཚུད་60ཐམ་པའི་དཔྱིད་ཀ་ཙམ་རེད། ད་དབྱར་སྟོད་དཔྱིད་ཀ་ཙམ་ལ་ཡ་ང་ཚོ་མ་སུ་རི་ལ་ཡ་སློབ་གྲྭ་དང་པོ་དེ་བཙུགས་པ་རེད། དེ་དུས་ང་ཚོ་དགོན་པ་རྒྱག་ཡག་དང་དེ་འདྲའི་ང་ཚོ་ག་གེ་འབད་རྩོལ་བྱེད་ཀྱི་ཡོད་མ་རེད། བོད་ནས་ཚུར་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཅིག་མཁས་པ་དགེ་བཤེས་སློབ་གཉེར་དྲག་དྲག་དེ་འདྲ་ཅིག་གིས་ 1500ཅིག་སྦག་ས་ལ་ཡ་ཚུགས། ཐོག་མར་རྒྱ་གར་གཞུང་གིས་མི་300ཐམ་པའི་འཆར་གཞི་རེད། དེ་ཉུང་དྲགས་ཀྱི་བྱས་ནས་ད་1500བར་དུ་གྲངས་ཚད་དེ་འདྲ་ཞིག་བཟོས་བྱས་བཙུགས་པ་རེད། ད་དེ་ཙམ་མ་གཏོགས་གཞན་ཅིག་དགོན་པ་རྒྱག་ཡག་དང་ཅིག་ལྷ་ཁང་རྒྱག་ཡག་ང་ཚོ་འབད་རྩོལ་ག་གེ་བྱས་ཡོད་མ་རེད། སློབ་གྲྭ་བཙུགས་ཡག་དེ་གལ་ཆེ་ཤོས་བརྩིས་པ་རེད། ད་དེ་འདྲ་ཡིན་དུས་ད་འདས་པའི་ལོ་50རིང་ལ་ཡ་ང་ཚོ་དེང་དུས་ཀྱི་ཤེས་ཡོན་སློབ་གསོ་སྤྲོད་ཡག་དེ་ང་ཚོ་ག་ལ་གང་འཚམ་གྱི་གྲུབ་འབྲས་ཐོན་ཡོད་རེད། ཅིག་ང་ཚོ་བཙན་བྱོལ་ལ་ཡོད་མཁན་བོད་མི་ཕལ་ཆེར་ད་ཡིག་རྨོངས་ཞེ་དྲག་ཉུང་ཉུང་རེད། མི་རབས་གསར་པ་དེ་སྔོན་ལ་ཅིག་སློབ་གྲྭ་འཛིན་གྲྭ་ཐོན་མིན་ལ་མ་ལྟོས་པའི་ཅིག་སློབ་གྲྭ་འགྲོ་མྱོང་བ་ཞེ་དྲག་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ས་གནས་ད་ག་ལས་ཨ་འདི་ཁྱེད་རང་ཚོས་ཅིག་ཨ་འདི་ཤེས་ཡོན་སྐོར་ལ་སློབ་གྲྭ་དེ་བྱས་ནས་ཁྱེད་རང་ཚོ་ཡག་ཐག་ཆོད་འདུག་ད་ད་དུང་ཡིན་ནའི་ཤེས་ཡོན་ཐོག་ལ་ཡ་འཐུས་མ་ཤོར་ཅིག་ཨ་ནི་མི་རྒན་པ་ཚོའི་ནང་ལ་ཆ་བཞག་ནས་ཅིག་ཡིག་རྨོངས་འདི་ཚོའི་གྲས་ཡི་གེ་བསླབ་ཡག་ཧ་ཅང་གལ་ཆེན་པོ་རེད། ད་དེ་དང་ཆབས་ཅིག་ང་ཚོ་རྒྱ་གར་ལ་ཡ་60ཐམ་པའི་ལོ་ལ་བོད་པའི་སློབ་གྲྭ་བཙུགས་དུས་ཙ་ནས་ཨ་ནི་དེང་དུས་ཀྱི་ད་ཤེས་ཡོན་རྐྱང་རྐྱང་བསླབ་ཡག་ཡིན་ན། ང་ཚོ་བོད་པའི་སློབ་གྲྭ་ཟུར་དུ་བཙུགས་དགོས་ཡ་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི། ང་ཚོ་ཕྱོགས་གཅིག་ནས་བོད་པ་རེད། ང་ཚོ་བོད་ཡིག་ཡོད་རེད། ཡི་གེ་རླབས་ཆེན་པོ་ཅིག་ཡོད་རེད། ཡི་གེ་རླབས་ཆེན་པོ་དེ་ནང་ལོགས་ལ་ཡ་བཀའ་འགྱུར་བསྟན་འགྱུར་བྱས་ནས་ད་པོ་ཏི་300ལྷག་ཙམ་ཞིག་བོད་ཡིག་ནང་ལ་ཡོད་རེད། དཔེར་ན་ཨ་ད་རྒྱ་གར་གྱི་ལེགས་སྦྱར་སྐད་ཀྱི་ཐོག་ནས་ཕྱི་རྒྱལ་སྐད་ཡིག་གཞན་དག་ལ་བསྒྱུར་བའི་གཙོ་བོ་གཅིག་དེ་རྒྱ་ཡིག་རེད། རྒྱ་ཡིག་ནང་ལ་བསྒྱུར་བཞག་པ་དེ་དང་བོད་ཡིག་ནང་ལ་བསྒྱུར་བཞག་པ་དེ་བྱས་ན་བོད་ཡིག་ནང་ལ་བསྒྱུར་བ་དེ་ཞེ་དྲག་སྤུས་དག་ཟེར་འདུག་བ། དེ་མི་མང་པོ་ཞིག་གིས་མཁས་པ་མང་པོ་ཅིག་གིས་བོད་ཡིག་ནང་ལ་བསྒྱུར་བཞག་པ་དེ་ལེགས་སྦྱར་སྐད་ཀྱི་དཔེ་དོན་དག་ཏག་ཏག་འགྲོ་བསྡད་མཁན་ཅིག་གིས། ད་དུང་ལེགས་སྦྱར་སྐད་ནང་ལ་ཡ་གོ་བ་ཆགས་མ་ཐུབ་པ་དེ་ཚོའི་གྲས་དེ་བོད་ཡིག་ནང་ནས་ཚུར་གོ་བ་ལེན་ཡག་ལ་ཡ་ཞེ་པོ་ཅིག་ཕན་ཐོགས་འདུག་ཟེར་ནས་བོད་ཡིག་གི་སྔར་གྱི་ལོ་ཙཱ་བ་དེ་བསྔགས་བརྗོད་ཞེ་དྲག་བྱེད་ཀྱི་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་སོ་སོ་ད་ཡི་གེ་ཅིག་ཡོད་རེད། ཡི་གེ་ཕྱུག་ཐག་ཆོད་ཅིག་ཡོད་རེད། གང་ལྟར་དངོས་ཡོད་གནས་ཚུལ་ལ་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་སངས་རྒྱས་པའི་ད་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་གཅིག་གིས་འགྲེལ་བཤད་རྒྱག་དགོས་བྱུང་ན་བོད་ཡིག་ཡག་ཤོས་ཆགས་བསྡད་ཡོད་རེད། ལེགས་སྦྱར་སྐད་ནི་མཁས་པ་རེ་ཟུང་རེ་ཟུང་གིས་བེད་སྤྱོད་བྱས་མ་གཏོགས། སྤྱི་ཡོངས་ཀྱིས་བེད་སྤྱོད་བྱ་ཡོད་མ་རེད། རྫོགས་ཚར་རེད་ད། ད་མི་མང་སྤྱི་བྱིངས་ཀྱིས་བེད་སྤྱོད་བྱ་ཡོད་བསྡད་པའི་སྐད་ཡིག་གསོན་པ་གཅིག་ནང་ནས་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆ་ཚང་བ་གཅིག་གི་འགྲེལ་བཤད་གོ་བ་གཏིང་ཕྱིན་པ་ཞིག་རྒྱབ་ཐུབ་ཡ་དེ་བོད་ཡིག་གཅིག་པོ་ཆགས་ཤག་འདི་ང་ཚོ་བོད་པའི་གཟི་བརྗིད་རེད། ད་བོད་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་སངས་རྒྱས་པའི་ཆོས་ལ་ཡ་ཞབས་འདེགས་ག་ཚོད་ཅིག་བསྒྲུབས་འདུག་ག་སྤོབས་པ་སྐྱེ་ཡག་ཅིག་དེ་ཏན་ཏན་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་ཡིག་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེང་དུས་ཀྱི་ཤེས་ཡོན་དང་ཟུང་དུ་འབྲེལ་ནས་བོད་པའི་ཤེས་ཡོན་དེ་ཡི་དེ་དགོས་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པའི་སློབ་གྲྭ་ཟུར་དུ་བཙུགས་དགོས་ཀྱི་འདུག་ཟེར་ནས་དེ་དུས་པཎྜི་ཏ་ནེ་རུ་བཞུགས་པའི་སྐབས་རེད། པཎྜི་ཏ་ནེ་རུ་ལ་ཡ་གོ་བསྡུར་ཞུས། བཀའ་སློབ་ཞུས་བྱས་ནས་པཎྜི་ཏ་ནེ་རུས་རྒྱབ་སྐྱོར་ཆ་ཚང་གནང་བྱས། ཨེ་ནང་དུ་དབུས་སོ་སའི་ཊི་ཟེར། ཞྭ་མེད་པའི་ཝེ། ཞྭ་མེད་པའི་ཞྭ་གོན། དེ་འདྲ་མ་རེད། དེ་མ་ཤ་ན་ཕུ་ཐུང་ནང་ཕུ་ཐུང་མགོར་འདུག་ཤོག་ད། སུ་ཞིག་ད་ལེ། ལག་པ་གཡས་པའི་ཕུ་ཐུང་མ་པི་ད་ལེ། ཝེ། ལག་པ་གཡོན་མ་རེད་མ་རེད་ལག་པ་གཡས་པ། མི་གཡོན་ལ་ཟ་རུ་ཡིན་པའི་བཟོ་ཞིག་འདུག་འོ་དེ་ད་དུ་འདུག་ཅི་ད། འོ་ད་འདི་ཕུ་ཐུང་མགོ་ལ་དཔུང་པའི་སྒང་ནས་ཡ། ཨོ་འདུག་སེ་ད། འོ་ན་དེ་ཨ་ད་ཟློས་གར་འཁྲབ་མཁན་ཞྭ་མོ་པགས་ཚག་ཅིག་གཡར་གི། ཨོ་འདུག་སེ་བས་ཁྱེད་ཚོ་ཉི་མའི་ཚེ་ནི་ཡག་པོ་ཡོད་མ་རེད་ཝེ། ཁྱེད་ཚོ་དགེ་འདུན་པ་ཚོ་གཟན་མགོ་ལ་གོན་ཝེ། གཟན་མགོ་ལ་གོན་ཞིག་གྲིབ་ནག་བསྡད་དུས་ནི་འཁྱག་གི། ཉི་མའི་དཀྱིལ་ནི་ཚིག་གི། བྱས་ཙང་བ་དེ་འདྲ་ཡིན་དུས་ཨ་ནི་ང་ཚོ་བོད་པའི་སློབ་གྲྭའི་ཆེད་དུ་སོ་སའི་ཊི་ཟུར་དུ་ཅིག་ཚུགས། དང་པོ་ཚུགས་པའི་ཁ་ཐུག་ལ་ཡ། ནང་སྲིད་མ་ནང་སྲིད་རུ་རྒྱ་གར་དབུས་གཞུང་གི་ཤེས་རིག་བློན་ཆེན་ཤི་རི་མ་ལི་ཟེར་ཡ་དེ། དེ་ཨ་ནི་ག་ཟེར་རེད་པས་དེ་ཆེར་མེན་གནང་བྱས་ཚོགས་པ་དེ་བཙུགས་པ་རེད། བྱས་ཙང་བ་དེ་འདྲ་ཡིན་དུས་ང་ཚོ་ཡང་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་ལ་ཡ་སོ་སོའི་བོད་ཡིག་དང་ཨ་ནི་བོད་ཡིག་ནང་ལ་ཡོད་བསྡད་པའི་ད་སངས་རྒྱས་པའི་ཆོས་དང་འབྲེལ་བའི་ཅིག་བཟང་པོའི་ཡོན་ཏན་འདི་ཡི་དེ་ངེས་པར་དུ་བསླབ་དགོས་ཡ་ཅིག་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དབྱིན་ཇིའི་ཡི་གེའི་ཐོག་ནས་བས། BA MA ཨ་ནི་བས་ཅིག་ཌོག་ཊར་གྱི་བས་ལག་འཁྱེར་ཐོབ་པ་ཡིན་པ་ཡིན་ནའི་བོད་ཡིག་མ་ཤེས་ན་བོད་པ་ཕྱེད་ཀའི་བཟོ་འདྲ་ཞིག་རེད། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་ཡིག་ཤེས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདིའི་ཐོག་ལ་བོད་ཀྱི་ཆོས་ནང་ཆོས་འདི་སློབ་སྦྱོང་བྱེད་ཡ་དེ་ངས་ད་རང་ཞོགས་ཀས་ལབ་པ་ནང་བཞིན་རེད། ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། སྔ་མོ་བོད་ལ་ཡ་མཆོད་གནས་རུ་གཅིག་ཡོད་ཡིན་པ་རེད། དེ་བླ་མའི་བཟོ་འདྲ་མཆོད་གནས་ཀྱི་བཟོ་འདྲ་ཅིག་ཡོད་མིན་འགྲོ། དེ་ཡང་མི་གཅིག་ཨ་ནི་བཀའ་འདྲི་ཞུས་པ་རེད། སངས་རྒྱས་ཟེར་མཁན་དེ་ག་པར་ཡོད་རེད་ཞུས་པ་རེད། ཁོ་རང་ཞེ་དྲག་གསུང་ཡག་ཟེར་མེད་པ་འདྲ་འདུག་ག་ཨ་ནི་སངས་རྒྱས་ཟེར་ཡ་དེ་གནམ་དེ་གུང་ལ་ཡར་འདུག་མཛུབ་གུ་བཙུགས་བྱས། མི་མངོན་ནམ་མཁའི་དབྱིངས་ཤིག་ལ་ཤེལ་གྱི་ཁང་པའི་ནང་ལ་འོད་ཟེར་རེ་བཞུགས་ཡོད་རེད་ཟེར། ག་འདྲ་ཞིག་འདུག་ག་བྱས་ཙང་ག་སུས་ཐེ། འོ་དེ་ལག་པ་ཡོང་དགོས་ཀྱི། ཡ། ཁ་སང་ང་དེ་ནས་ཡང་དེ་ཕྱིན་པ་ཡ་ད། དེ་གར་ཞ། གར་ཞ་ངོ་དེ་ནས་ཡང་ཅིག་ཕྱིན་པ་རེད། ཁ་སང་ཤོག་ཟེར་ཞིང་ང་ཕྱིན་པ་ཡིན་གི། ཨ་ནི་གར་ཞའི་ཡུལ་པ་དེ་འདྲའི་ཁོ་ཚོ་ས་ཆ་གཅིག་ལ་ང་ཚོ་ཉིན་གུང་ཁ་ལག་ཟས་ཁྱུག་ཙམ་མོ་ཊ་བཀག་བྱས་དེ་ཡུལ་པ་ཁོ་ཚོ་དེ་ང་ཐུག་ག་སླེབས་ཤག་དགའ་རོགས་བྱས་དེ་ཡོང་དེ་ཤག་ཁོ་རང་ཚོ་བག་ལེབ་རུ་དེ་འདྲ་ད་ཅིག་ཨ་ནི་ཚལ་རུ་དེ་འདྲ་བྱས་ཤག་འཁྱེར་ཤག་ཡུལ་པ་ཚོས། ང་ཚོ་དེ་ཉིན་གུང་ཁ་ལག་ཟས་བྱས་ཨ་ནི་ང་ཡུལ་པ་ཅིག་ཐུག་བྱས་སྐད་ཆ་དོ་བཤད། ཨ་ནི། ང་ཚོ་སངས་རྒྱས་པའི་ཆོས་ཟེར་དེ་ག་འདྲ་ཞིག་ཟེར་གི་རེད་ཟེར་ལབ་ཡིན། ཨ་ནི། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དེ་ཨ་ནི་ང་ཚོ་སངས་རྒྱས་པའི་ཆོས་རེད་ཟེར། ད་འོ་ན་སངས་རྒྱས་ཟེར་དེ་ག་འདྲ་ཞིག་ཡོད་རེད། ཨ་ནི་སངས་རྒྱས་དང་God་ཟེར་ཚོ་གཅིག་པ་རེད། ག་འདྲ་རེད་བྱས་པ་ནི་གཅིག་པ་རེད་ཟེར། གཅིག་མི་འདུག་བ། བྱས་ཙང་ཀ་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ཟེར་དེ་སློབ་སྦྱོང་ཏོག་ཙམ་བྱས་ན་མ་གཏོགས། སྐྱབས་སུ་མཆི་ཟེར་ནས་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་སྐྱབས་སུ་མཆིའོ་ཟེར་ལབ་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། ཁ་སང་ལག་ནོར་ལ་ཡ། ཡང་མི་དགེ་དེ། དེ་བཞིན་དུ་ཆོས་ཚོགས་ཤིག་བྱས། ཨ་ནི་ཁོང་ཚོ་མི་དགེ་གཅིག་འཛམ་བུ་གླིང་གི་རྒྱལ་སྤྱིའི་ཁྲིམས་ཀྱི་མཁས་པ་དེ་འདྲའི་རྒྱལ་ཁབ་མང་པོ་ཞེ་དྲག་སླེབས་ཤག་མི་དགེ་ཚོགས་འདུ་ཆེན་མོ་ཞིག་ཚོགས་སོང་། ཆེ་བ་མི་དགེ་ད་ནང་པའི་ཆོས་ཚོགས་ཅིག་འདུག་བྱས་ནི། ནང་པའི་ཆོས་ཚོགས་དེ་ཚོགས་འདུ་ཚར་བའི་ཉིན་མོ་དེ་ཁོ་ཚོའི་ནང་པའི་ཅིག་དུག་ལོག་སེར་པོ་གོན་བསྡད་མཁན་སློབ་ཕྲུག་དེ་འདྲའི་དེ་དགའ་བསུ་ཞུས་བྱས་དེ་བང་རུ་བསྒྲིགས་བྱས་བསྡད་ཤག་ངས་སྤུ་གུ་གཅིག་ལ་ཡ། ཨ་ནི། ཁོ་རང་ཚོ་ཁ་ནས་འདི་ཟེར་གི། བུདྡྷཾ་སརණཾ་གཙྪཱ་མི། དྷརྨཾ་སརණཾ་གཙྪཱ་མི། སངྒྷཾ་སརණཾ་གཙྪཱ་མི་ཟེར་ཏེ་སྐྱོར་གི། ཨ་ནི་བུདྡྷ་ག་རེ་ཟེར་ལབ་ཡིན། ཤེས་མིན་ས། བྱས་ཙང་འོ་དེ་འདྲ་ཡིན་དུས་ང་རང་ཚོའི་ནང་པའི་ཆོས། ངས་ད་རང་ཞོགས་ཀས་འགྲེལ་བཤད་རོབ་རོབ་ཙམ་རྒྱག་ཡ་དེ། སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་ག་འདྲ་ཞིག་ཡིན་པ། ནང་པའི་ཆོས་དང་ཆོས་ལུགས་གཞན་དག་མི་འདྲ་བའི་ཁྱད་པར་ག་འདྲ་ཡོད་པ། མི་འདྲ་བ་ཡོད་པ་ཙམ་གྱིས་ཧ་ལས་ཡ་གང་ཡང་ཡོད་མ་རེད། མུ་སྟེགས་པའི་ཆོས་ནང་པ་དང་མི་འདྲ་ཆགས་བསྡད་ཡོད་རེད། མི་འདྲ་བ་ཡོད་པ་ཙམ་གྱིས་ཧ་ལས་ཡ་གང་ཡང་མི་འདུག་ད་མི་འདྲ་བ་ཡོད་པ་དེ། དེ་ལ་ཡ་ད་རྒྱུ་མཚན་ག་འདྲ་ག་འདྲ་འདུག་བ། བརྟག་དཔྱད་བྱས་ན་ག་འདྲ་ག་འདྲ་བྱེད་ཡ་འདུག་བ། ད་འདི་ད་བསམ་བློ་བཏང་དགོས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་གསུངས་པ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས། བཅོམ་ལྡན་འདས་རང་ཉིད་ཀྱིས། ངའི་རྗེས་འབྲང་ཨ་ནི་དགེ་སློང་དང་གཅིག་ཨ་ནི་ཁྱིམ་པ་ཚོས། བཅོམ་ལྡན་འདས་རང་ཉིད་ཀྱིས་བཀའ་གནང་བཞག་པ་དེ་ཡིད་ཆེས་བྱས་བྱས་ཁས་བླང་ཡ་ཡོད་མ་རེད། ཁས་བླང་ཡ་མ་བྱེད། ངས་གསུངས་བཞག་པ་དེ་ཁྱེད་རང་ཚོས་བརྟག་དཔྱད་བྱེད། ཉམས་ཞིབ་བྱེད། བརྟག་དཔྱད་བྱེད། ཨེ་ནི་རྒྱུ་མཚན་ལྡན་པ་ཅིག་དང་ར་འཕྲོད་པ་ཞིག་འདུག་ན་ཨེ་ནི་ཁས་ལེན་བྱེད་ཟེར་ནས་བཅོམ་ལྡན་འདས་དེ་འདྲ་གསུངས་འདུག་ག། ངས་ཡང་ད་ངོ་ཤེས་པ་ཅིག་ཡོད། ད་ལྟ་དགེ་བཤེས་རེད། ཨིང་ལན་ལ་ཡ་དབྱིན་ཇི་ཡར་རྒྱས་གཏོང་ཡ་ལ་ཡ་ཨིང་ལན་ལ་ངས་བཏང་བ་རེད། ཕ་གི་ཀེམ་བྷྲིཇ་ཡིན་ན་ཨོག་སི་ཕོར་ཡིན་ན་ཅིག་ལ་ཡ་ཕ་གི་དབྱིན་ཇི་ཏོག་ཙམ་ཡར་རྒྱས་བཏང་ཅིག་ཏོག་ཙམ་བསྡད་པ་རེད། ཨོ་དེ་དུས་ཕ་གི་ད་དགེ་རྒན་དེ་ལ་མཉམ་དུ་སྐད་ཆ་བྱུང་ཤག། ཨོ་དེ་ལབ་ཡིན་ས། བཅོམ་ལྡན་འདས་ཀྱིས་དེ་འདྲ་བཀའ་གནང་ཡོད་རེད། ལབ་ཙང་ནས་ཚིགས་བཅད་དེ་མ་ག་སུ་རེད། དབྱིན་ཇི་ནང་བསྒྱུར་བྱས་མར་ལབ་དུས་ཙང་ནས་དབྱིན་ཇི་དེ་གི་དགེ་རྒན་དེ་གི་པྲོ་ཕེ་སར་དེ་གི་ཨོ་དེ་ཨ་ནི་སངས་རྒྱས་ཀྱི་གསུང་སྟངས་དེ་ཚན་རིག་པ་དང་གཅིག་པ་རེད་འདུག་བ། ཡིད་ཆེས་མ་བྱེད། བརྟག་དཔྱད་བྱེད་ཟེར་ནས་གསུངས་འདུག་བ། དེ་ཚན་རིག་པ་དང་གཅིག་པ་རེད་ཤག། ནམ་སང་འདི་ཟེར་གྱི་འདུག་ས། འདི་བདེན་པ་རེད་ཤག། ད་འདས་པའི་ལོ་30་ལྷག་ཙམ་རིང་ལ་ཡ། ངས་དེ་ཚན་རིག་པ་ཐུག་ནས་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱེད་ཡ་དེ་འདྲའི་ད་ཧ་ལམ་ཅིག་ལོ་ལྟར་སོར་བྱེད་བསྡད་ཀྱི་ཡོད་རེད། ལུང་པ་འདྲ་མི་འདྲ་ལ་ཡ། ད་ནི་ཉེ་ཆར་ལྡི་ལིར་བྱས་པ་ཡིན། ད་སང་ཉིན་གནངས་རེ་ག་རེ་ད་སྒང་ཏོག་ལ་ཡ་ཕ་གི་ད་ཚན་རིག་པ་སྐད་གྲགས་ཡོད་པ་ཅིག་ཡར་ཡོང་གི་ཡོད་རེད། ང་ཚོ་དེ་འདྲ་ད་ཡང་བགྲོ་གླེང་བྱ་ཡ་ཅིག་རེད། བྱས་ཙང་ཁོ་ད་ལོ་30་ལྷག་ཅིག་ནང་འདུག་ཟེར་ད་གོ་བསྡུར་བྱ་ཡ་ཅིག། ངས་དེ་ཁྱེད་རང་ཚོ་ལོ་རྒྱུས་ཤིག་ལབ་གི། ཧ་ལམ་ལོ་40འི་གོང་ལ་ཡ། ང་ཚན་རིག་པ་མཉམ་དུ་ལ་ཡ་གོ་བསྡུར་བྱེད་ཡ་འབྲེལ་བ་བྱེད་ཡ་ཅིག་བྱེད་འདོད་རུ་ཐོག་མར་ཡོང་པའི་ཁ་ཐུག་ལ་ཡ། ཕྱི་རྒྱལ་གྱི་མི་དེ་འདྲ་ལ་ངས་དེ་འདྲ་འབྲེལ་བ་དེ་འདྲ་ཞིག་འདུག། དེ་འདྲ་བྱེད་ཐུབ་ན་བསམ་དྲན་གྱི་ཟེར་ནས་ལབ་ཡིན། དེ་དུས་ཨ་མི་རི་ཀའི་སྐྱེ་དམན་ཅིག་ཡོད། བོད་པའི་བླ་མ་ཅིག་མཉམ་དུ་ལ་ཞུ་བ་ཆང་ས་བརྒྱབ་ཅིག་སྐྱེ་དམན་ཅིག་ཡོད། ཁོ་ནང་པ་ཡིན་པའི་སྐད་ཆ་རེད། ང་ཡང་འདི་ས། ཨོ་ད་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡ་དེ་ཉེན་ཁ་ཆེན་པོ་རེད་ད། གཟབ་གཟབ་བྱས་ན་མ་གཏོགས་ཉེན་ཁ་རེད་ད། ཨེ་ནི་ཚན་རིག་ཟེར་ཡ་དེ་ཆོས་གསོད་མཁན་དེ་རེད་ད། Science is killer of religion. དེ་འདྲ་བཤད་སོང་། གཟབ་གཟབ་བྱེད་དགོས་རེད་དེ་འདྲ་ས། ངས་བསམ་བློ་ཞིག་བཏང་པ་ཡིན། ཚན་རིག་གིས་བརྟག་དཔྱད་བྱས་ཞིབ་འཇུག་བྱས་ནས་ར་འཕྲོད་ན་ཁས་བླངས། ཅིག་ར་མ་འཕྲོད་ན་བཏང་སྙོམས་ཅིག་བཞག་བཞག་ཅིག་ཚན་རིག་པ་ཚོའི་འགྲོ་སྟངས་དེ་རེད། སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲོ་སྟངས་དེ་གང་ཡིན་ནའི་བརྟག་དཔྱད་བྱས། བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་བརྟག་དཔྱད་བྱས། བྱས་ནས་མགོན་པོ་ཀླུ་སྒྲུབ་ཟེར་ཡ་དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་ཀྱི་བཀའ་རང་ལ་ཡ་ཨེ་ནི་དཔྱད་པ་བྱས་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འདི་ཚིག་ག་རེ་ཡོད་པ་ནང་བཞིན་བྱས་ནས་ཁས་བླངས་འགྲིག་འདུག། བཅོམ་ལྡན་འདས་ཀྱི་བཀའ་འདི་ཚིག་འདི་འདྲ་ཞིག་ཡོད་རེད་དེ་འདི་ཁས་བླངས་ན་འགྲིག་གི་མི་འདུག། ག་རེ་ཟེར་ལབ་ན་རིགས་པས་གནོད་ཡོང་གི། བཅོམ་ལྡན་འདས་ཀྱི་བཀའ་རང་ལ་ཡ་ང་ཚོ་ཆོས་སྐད་བྱས་ན། ཨེ་ནི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དང་མི་རུང་བ། ཡང་ན་དྲང་དོན་གྱི་མདོ་ངེས་དོན་གྱི་མདོ་ཟེར་ནས་འདུག་སེ་དབྱེ་བ་ཕྱེ་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་དཔལ་ནཱ་ལེནྡྲའི་མཁས་པ་ཚོས་བསམ་བློ་གཏོང་སྟངས་དེ་དཔྱད་པ་བྱས་བརྟག་དཔྱད་བྱས་ར་འཕྲོད་ན་ཁས་བླངས། ར་མ་འཕྲོད་ན་ཁས་མ་བླངས་བྱས་བྱེད་བསྡད་ཡ་དེ་ད་ཚན་རིག་པས་བརྟག་དཔྱད་བྱས་ནས་ར་འཕྲོད་ན་ཁས་བླངས། ར་མ་འཕྲོད་ན་བཞག་བཞག་གཅིག་པ་རེད་ཤག། དེ་ཁྱད་པར་ཁྱོན་ནས་མི་འདུག་བསམ་དྲན་སོང་། དེ་ཉེན་ཁ་ག་གེ་མི་འདུག་བསམ་དྲན་སོང་། ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས་པ་རེད། ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས་ནས་ད་ལོ་30་ཕྱིན་པའི་གཞུག་གུ། ད་ཚན་རིག་གི་ཐོག་ཚན་རིག་གི་ནང་པའི་ཆོས་ག་སོགས་རེད་ཕ་གི། ནང་པའི་ཆོས་ད་མི་ཚིག་དམར་པོ་ལབ་པ་ཡིན་ན་ནང་པའི་ཆོས་མ་བིན་སྟོན་ཡག་ཅིག་དེ་ཆོས་འདི་ཁུངས་ཡོད་མ་རེད་ཟེར་ནས་ལབ་ཡག་གི་ཚབ་ལ། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་ནང་པའི་ཆོས་འདི་འཛམ་བུ་གླིང་འདིའི་སྒང་གི་སྤྱིར་བཏང་གི་ཆོས་ལུགས་གྲས་ལ་བརྩི་གི་མི་འདུག་བ། གང་ཚོ་གསལ་པོ་ཟེར་གི། Buddhism is something different. འདི་བཤད་དེ་གི། ཆོས་ལུགས་གཞན་དག་ངས་ད་ཚན་རིག་མཉམ་དུ་ལ་ང་ཚོ་ཚོགས་ཡག་ནང་ལ་ཡ་ཡེ་ཤུའི་ཆོས་པ་ ཡག་པོ་དེ་འདྲས་ངས་ངོ་ཤེས་པ་དེ་འདྲས་ཡོད། དེ་འདྲས་ཁ་ཤས་ཐེངས་མ་ཁ་ཤས་སྐད་བཏང་ཡོད་རེད། ད་ག་ནང་བཞིན་གྱི་འཕགས་པ་གནས་བརྟན་སྡེ་པའི་དགེ་སློང་དེ་འདྲས་གདན་འདྲེན་ཞུས་ཡོད་རེད། ཚར་ཁ་ཤས་ཤིག་ཨ་ནི་ཡེ་ཤུའི་ཆོས་པ་ཚོས་བཤད་ཡ་ག་གེ་མི་འདུག་ག་ད་ཚན་རིག་མཉམ་དུ་གོ་བསྡུར་བྱས་པའི་ཁ་ཐུག་ལ། ཨ་ནི་ད་འཕགས་པ་གནས་བརྟན་པའི་སྡེ་པའི་ལུགས་ཀྱི་ཅིག་དགེ་སློང་དེ་འདྲས་ཞིབ་ཞིབ་གསུང་ཡ་ཟེར་གྱི་མི་འདུག་ང་ཚོ་བོད་ཀྱི་ནང་ཆོས་དཔལ་ནཱ་ལེནྡྲའི་ད་བཀའ་འགྱུར་བསྟན་འགྱུར་ཟེར་དེ་རེད། བསྟན་འགྱུར་པོ་ཏི་200་ཟེར་ནང་གི་ད་དཔེ་ཆ་མང་པོ་ཞེ་པོ་ཅིག་སེམས་ཀྱི་སྐོར། ཨ་ནི་སེམས་ག་འདྲ་ག་འདྲ་ཕར་བཟོ་བཅོས་རྒྱབ་དགོས་ཀྱི་ཡོད་མེད། ཨ་ནི་དངོས་པོའི་གནས་ཚུལ་ག་འདྲ་ག་འདྲ་ཡིན་པ། ད་དེ་ཚོའི་གྲས་དེ་ཧ་ལས་པའི་ད་འགྲེལ་བཤད་མང་པོ་བྱས་ཡོད་པ་ཡིན་དུས་ཙང་ནས་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱས་ཡོང་དུས། ཁོ་ཚོ་དེ་ཆོས་རེད་མི་འདུག་དེ་ཚན་རིག་རང་རེད་ཤག་ཟེར་ནས། ད་དེ་འདྲ་ཞིག་གིས་ཚན་རིག་པ་མང་པོ་ཅིག་གིས་དཔེར་ན་ང་ཆ་བཞག་ན། ཨ་ནི་རྒྱལ་བ་ཏཱ་ལའི་བླ་མའི་བསམ་བློ་གཏོང་སྟངས་དེ་དཔེ་ཚན་རིག་པ་རང་རེད་ཤག་ཟེར་ནས་མང་པོས་འདི་ཟེར་གི་དེ་ང་ཚན་རིག་པ་ཞིག་གང་མ་རེད། གང་ལྟར་ང་ཚོའི་བསམ་བློ་གཏོང་སྟངས་དེ་དཔལ་ནཱ་ལེནྡྲའི་མཁས་པ་ཚོས་རྒྱུ་མཚན་ལ་བརྟག་དཔྱད་བྱས་ནས། ཨ་ནི་བླང་དོར་སྐད་ཆ་བཤད་ཡ་དང་། ཅིག་ཡང་དག་པ་དང་ཡང་མ་དག་པ་ཟེར་ཡ་རོ། ཚད་གྲུབ་ཡིན་དང་མིན་ཟེར་ཡ་དེ་ཚོའི་གྲས་དེ་སྐད་ཆ་བཤད་བསྡད་ཡ་དེ། རྒྱུ་མཚན་ཞིག་ལ་བསམ་བཏང་ནས་འགྲོ་བསྡད་ཀྱི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་མི་འདྲ་ཞིག་འདུག་བྱས་ཙང་འདི་ཚོའི་གྲས་དེ་སངས་རྒྱས་པའི་ཆོས་ཤེས་པ་ཡིན་ན་དངོས་གནས་ཅིག་སངས་རྒྱས་ཀྱི་ཆོས་ཀྱི་ཞག་རྩི་རུ་ཅིག་དང་སངས་རྒྱས་ཀྱི་ཆོས་ཀྱི་ཁྱད་ཆོས་རུ་ཅིག་ང་ཚོ་མཐོང་ཐུབ་ཡ་ཅིག་སློབ་སྦྱོང་བྱས་ན་ཤེས་ཀྱི་རེད་མ་གཏོགས་སློབ་སྦྱོང་མ་བྱས་ན་ཨ་ནི་ཤེས་ཀྱི་མ་རེད་པ། ད་གིན་ཨ་ནི་ངས་ཟེར་ད་དེ་རེད། ཁ་ཤས་ཨ་ད་གྲོང་གསེབ་ཅིག་གིས་ཨ་ནི་སངས་རྒྱས་དང་གཽ་ཌ་གཅིག་པ་རེད་ཟེར་ཡ་སོགས་དེ་འདྲ་ཆགས་ཡོང་གི་ཡོད་རེད། ངས་ད་གིན་ལབ་པ་ནང་བཞིན་ཆོས་ལུགས་གཞན་དག་ལ་ང་ཚོ་མཐོང་ཆུང་བྱ་ཡ་ཡོད་མ་རེད། ངེས་པར་དུ་གུས་ཞབས་བྱ་བ་རེད། མི་མང་པོ་ལ་ཕན་གྱི་ཡོད་རེད། མི་མང་པོའི་འདོད་དོན་འགྲུབ་ཀྱི་ཡོད་རེད། མི་མང་པོ་ལ་ཡ་སེམས་ཀྱི་རེ་བ་མ་བརླག་པ་བྱས་ནས་ཞེ་པོ་ཅིག་ཕན་ཐོགས་ཡོང་གི་ཡོད་རེད། ད་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན་འགལ་འདུ་བཞག་ཡོད་རེད། ད་གིན་ཡིན་འདི་ལས་ང་མ་གིར་ཡོད་པ་ཞིག་ཁ་ཐུག་དེ། ད་ཨེམ་ཆི། སིག་རྒྱ་བོ་གཅིག་གི་ད་ཨེམ་ཆི་ཞིག་རེད། ང་དེ་ང་ངོ་ཤེས་པ་ད་ཨེམ་ཆི་ཞིག་ང་དེ་མཁྲིས་པ་གཤག་བཅོས་བྱེད་མཁན་དེ་རེད། མཁྲིས་པ་གཤག་བཅོས་བྱེད་མཁན་གྱི་ཨེམ་ཆི་ཁོ་རང་ངོ་ཤེས་པ་ཞིག་རེད་ཤག་ཨོ་དེ། ང་མཁྲིས་པ་གཤག་བཅོས་བྱེད་མཁན་གྱི་ད་ཨེམ་ཆི་དང་མཉམ་དུ་སླེབས་བྱུང་། ང་ཐུག་བྱས། རྒྱ་བོ་ལགས་དེ་ཆོས་དད་ཆེན་པོ་ཞེ་པོ་ཅིག་འདུག་ཆོས་དད་ཆེན་པོ། ཨ་ནི་རྒྱ་བོ་ལགས་ཀྱིས་དཔེ་ལྷག་བསམ་རྣམ་དག་བྱས་ནས། ཨ་ནི་འཛམ་བུ་གླིང་འདི་སྒང་ལ་ཡ་འཛམ་བུ་གླིང་འདི་དཀོན་མཆོག་གིས་བཀོད་པ་རེད། ད་འཛམ་བུ་གླིང་འདི་སྒང་ལ་ཡ་ཨ་ནི་མི་སྡུག་ཅག་མང་པོ་ཞེ་པོ་ཅིག་འདུག་ཨ་ནི་དཀོན་མཆོག་གིས་ག་འདྲས་བཀོད་པ་ཡིན་ན། དེ་འདྲ་ཟ། ཨ་ནི་ངས་རྩེད་མོ་རྩེས་བྱས། དཀོན་མཆོག་གིས་དམྱལ་བ་བཀོད་པ་རེད། བྱས་ཙང་དམྱལ་བ་འགྲོ་མཁན་ཅིག་དགོས་རེད་པ་ཟེར། བྱས་ཙང་ཀ་མི་ག་ཅུ་མ་ཅུ་ཞིག་ག་དེ་འདྲ་ཨེ་དེ་ད་ཡོད་དགོས་ཡ་རེད་ཞེས། དཀོན་མཆོག་གིས་དམྱལ་བ་བཀོད་ནས་དམྱལ་བ་བཟོས་བྱས་ཨེ་སྟོང་པ་བཞག་བཞག་འགྲིག་མ་རེད་པ་ད། ཨེ་དེ་འདྲ་ཟེར་ལབ་ཡིན། མི་ནང་ཚང་རེད་ཨེ་ངས་རྩེད་མོ་ཡིན། ཙང་འགལ་འདུ་བཞག་འདུག་བ། ད་ངས་ཡང་ཆོས་ལུགས་གཞན་དག་ལ་མཐོང་ཆུང་བྱ་མ་རེད་ད། ད་ཁྱེད་རང་ཚང་མ་ལོ་ང་ཚོ་ད་སངས་རྒྱས་པའི་ཆོས་བྱེད་མཁན་ཞིག་རེད། སངས་རྒྱས་པའི་ཆོས་པ་ཞིག་གི་ངོས་ནས་བཤད་པ་ཡིན་ན་སྤྱོད་འཇུག་ནང་ལ་གསུངས་ཡོད་རེད། ད་ག་ནང་བཞིན་གྱི་ཚད་མ་རྣམ་འགྲེལ་ནང་ལ་གསུངས་ཡོད་རེད། ཨ་ནི་གཞུང་མང་པོའི་ནང་ལ་ཡོད་རེད། བྱས་ཙང་ཀ་ད་འཇིག་རྟེན་བཀོད་པ་པོ་དཀོན་མཆོག་དེ་བརྩེ་བའི་བདག་ཉིད། ནུས་པའི་བདག་ཉིད། མཁྱེན་པའི་བདག་ཉིད་ཟེར་གྱི་ཡོད་རེད། མཁྱེན་པའི་བདག་ཉིད་ཡིན་ཙང་འཛམ་བུ་གླིང་འདི་སྒང་གི་རྙོག་དྲ་འདི་དེ་མཁྱེན་དགོས་རེད་པ་ད། བརྩེ་བའི་བདག་ཉིད་ཡིན་དུས་ཙང་ནས་འཛམ་བུ་གླིང་གི་རྙོག་དྲ་བཟོ་མཁན་མི་དེ་དེ་གང་དྲག་དགོངས་ཡང་བརྩེ་བ་དགོས་རེད་པ། ནུས་པའི་བདག་ཉིད་ཡིན་དུས་དེ་བཀག་ཐུབ་ཀྱི་རེད་པ། God's དཀོན་མཆོག་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་རེད་ཟེར་གི་ཟེར་གི་ལ། དཀོན་མཆོག་གིས་རྙོག་དྲ་ཚ་པོ་ཞེ་པོ་ཅིག་བཟོས་འཛམ་བུ་གླིང་། ད་དེ་ནང་ལ་ཡ་ཨེ་ནི་ད་དཀོན་མཆོག་རང་ལ་དཔེ་གསོལ་བ་བཏབ་མཁན་དཔེ་ས་ཡ་མང་པོ་ཡོད་རེད་དེ། སྨོན་ལམ་རྒྱབ་མཁན་ཡོང་ཡག་ཟེར་མི་འདུག་པ། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་པའི་ཆོས་ཀྱི་འགྲེལ་བཤད་རྒྱབ་སྟངས་འདི་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། རྒྱུ་རྐྱེན་གྱི་ནང་ལ་ཨེ་ནི་ང་རང་ཚོའི་སེམས་ལྡན་གྱི་གང་ཟག་ཅིག་གིས་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་རྒྱུ་གསར་པ་ཅིག་གྲུབ་ཡོང་དུས་དེའི་མིང་ལ་ལས་ཟེར་ལབ་པ་རེད། བྱས་ཙང་བ་དེ་འདྲ་ཡིན་དུས་སངས་རྒྱས་པའི་འགྲེལ་བཤད་དེ་ཞེ་པོ་ཅིག་གི་འགྲེལ་བཤད་རྒྱག་ཤེས་འདུག་བ། ཨ་ནི་འཛམ་བུ་གླིང་འདི་འབྱུང་བ་ལྔ། འབྱུང་བ་ལྔ་ལས་ད་བྱུང་བསྡད་པ་ཅིག་ང་ཚོ་བཤད་བསྡད་ཀྱི་ཡོད་རེད། ཚན་རིག་པས་བཤད་ཡག་དེ་ངས་དེ་རིང་ཞོགས་ཀས་རབ་ཙམ་ལབ་ཡིན་པ། Darwinian theory དང་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ཧ་ལས་པ་རེད་ཤག་བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཟེར་ལབ་དུས། ནུབ་ཕྱོགས་པའི་མཁས་པ་ཁ་ཤས་ཀྱིས་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་དབྱིན་ཇིའི་ཚིག་ལ་religion ཟེར་ཡ་དེ་མ་རེད། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་religion ཟེར་ཡ་དེ་རེད་མི་འདུག་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་science of mind། སེམས་ཀྱི་ཚན་རིག་རེད་ཤག་དེ་འདྲ་བཤད་ཀྱི་འདུག་པ། ད་དེ་རིང་ཁ་སང་ཨ་མི་རི་ཀའི་ནང་ལ་ཡ། ངས་ཤེས་པ་བྱས་ན་university ཆེ་ཁག་ཅིག་གསུམ། Wisconsin University གཅིག་བྱས། Stanford University གཉིས་བྱས། དེ་ནས་Emory University། University གསུམ་པོ་དེ་ནང་ལོགས་ལ་ཡ། ད་ཆེད་མངགས་ད་program། ནང་ཆོས་ཀྱི་ཐོག་ནས་ཅིག་མིའི་སེམས་ལ་སྦྱོང་བརྡར་ག་འདྲ་སྤྲད་དགོས་ཀྱི་ཡོད་མེད། མིའི་སེམས་ལ་སྦྱོང་བརྡར་སྤྲད་ན་ཀླད་པ་འགྱུར་བ་ག་འདྲ་འགྲོ་གི་ཡོད་མེད། དེས་མིའི་མི་ཚེ་ནང་ལ་འགྱུར་བ་ག་འདྲ་འགྲོ་ཐུབ་ཀྱི་ཡོད་མེད་དེའི་དེ་ཞིབ་འཇུག་བྱེད་མཁན་གྱི་ད་program ཅིག་བཟོས་བྱས། Research work University གསུམ་པོ་དེ་ནང་ལ་བྱེད་བསྡད་ཀྱི་ཡོད་རེད། ད་དེ་ཚོའི་ནང་གི་ཚན་རིག་པ་མང་པོ་ཅིག་ངས་ངོ་ཤེས། ཁོ་ཚོ་གྲས་ཀྱི་ཞེ་པོ་ཅིག་གི་དགའ་པོ་ཅིག་འདུག་བ། ཙང་དེ་འདྲ་ཡིན་དུས་ངས་ནང་པའི་ཆོས་དེ་དུམ་བུ་གསུམ་ལ་བགོས་བསྡད་ཀྱི་ཡོད། ནང་པའི་ཆོས་ནས་གསུངས་པའི་ཚན་རིག་སྡེ་ཚན་གཅིག་ནང་པའི་ཆོས་ནས་གསུངས་པའི་ལྟ་གྲུབ་སྡེ་ཚན་གཅིག་དེ་ནས་ཚན་རིག་དང་ལྟ་གྲུབ་དེ་ད་ཚན་རིག་གི་ཐོག་ནས་ལྟ་གྲུབ་དེ་སླེབས་ཡོང་གི་ཡོད་རེད། ལྟ་གྲུབ་ཀྱི་ཐོག་ནས་ཆོས་ཀྱི་བླང་དོར་སྐད་ཆ་སླེབས་ཡོང་གི་ཡོད་རེད། ད་གཞི་རྩའི་ནང་པའི་ཆོས་དེ་ལྟ་གྲུབ་ཀྱི་ཐོག་ནས་ཡོང་། ལྟ་གྲུབ་དེ་དངོས་ཡོད་གནས་ཚུལ་ཐོག་ནས་ཡོང་བསྡད་ཡ་ཅིག་ད་དེ་འདྲ་ཡིན་དུས་ཙང་ནས། ནང་པའི་གཞུང་ནང་ལོགས་ལ་ཚན་རིག་ཐོན་བསྡད་ཡག་པོ་གནས་ཚུལ་དེ་རེད། ད་ཡིན་ནའི་དུམ་བུ་གསུམ་ཕྱེ་ཆོག་གི་འདུག་བ། ཚན་རིག་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་ཆོས་ཀྱི་སྡེ་ཚན་གཅིག་ང་ཚོ་ཚན་རིག་མཉམ་དུ་སྐད་ཆ་བཤད་ཙང་ནས་ཚན་རིག་དེ་ཐོན་ཡོང་གི་ཡོད་རེད། Modern Science ལབ་ན་ནུབ་ཕྱོགས་པའི་ད་Modern Science ལབ་པ་ཡིན་ན་དངོས་ཁམས་རིག་པ་གཙོ་བོ་རེད་ཤག་དངོས་པོའི་རྡུལ་ཕྲ་རབ་ཀྱི་རྣམ་གཞག་དེ་ཚོའི་གྲས་དེ་གཙོ་བོ་རེད། སེམས་ཁམས་རིག་པའི་སྐོར་དེ་ཞེ་དྲག་ད་ཚད་དམའ་པོ་རེད་ཤག་ད་གཞི་ནས་དོ་སྣང་གསར་པ་ཞིག་སླེབས་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ཚན་རིག་པ་དེང་སང་གི་ཚན་རིག་པ་དང་ནང་པའི་ཚན་རིག་མཉམ་དུ་འདུག་ག་སོགས་རེད། གོ་བསྡུར་བྱས་ཡོང་དུས་ཙང་ནས་ནང་པ་ལས་དངོས་ཁམས་རིག་པའི་གནས་ཚུལ་ཞིབ་ཞིབ་ཕྲ་བ་མ་གཞི་ནང་པའི་གཞུང་ནང་ལ་གསུངས་ཡོད་རེད་དེ། དེ་ལས་ཀྱང་གསལ་བ་དང་ཞིབ་ཚགས་ཡོད་བསྡད་པ་དེ་ཡིན་ཏེ་ང་ཚོས་ཚུར་བསླབ། ཚན་རིག་པ་ལ་ཡ་ནུབ་ཕྱོགས་པའི་ཚན་རིག་པ་ལ་ཕར་ནང་པའི་ཆོས་ཀྱི་ནང་ནས་སེམས་ཀྱི་སྐོར་emotion ཟེར་ཡག་གི་ཅིག་རྣམ་རྟོག་འདྲ་མི་འདྲ་དེ་ཚོའི་སྐོར་དེ་ཡང་ཕར་སློབ་སྦྱོང་སྤྲད་ཡག་ཟུང་འབྲེལ་བྱས་ཡོང་དུས་གཅིག་ནས་མིའི་ཤེས་ཚད་ཡར་རྒྱས་འགྲོ་ཡག་དང་science ཁོ་རང་ཡར་རྒྱས་འགྲོ་ཡག་ལ་ཞེ་དྲག་ཕན་ཐོགས་ཡོད་བསྡད་པ་ཅིག་རེད་ཤག་ཆོས་སྐོར་ལ་གོ་བསྡུར་ག་གེ་བྱེད་དགོས་མ་རེད། ཤེས་སོང་ཨ། དེ་འདྲ་ཡིན་དུས་ངས་དེ་ད་ག་ཁྱེད་རང་ཚོ་ཞུ་ཡག་དེ། བོད་ཀྱི་སྤྱིར་སངས་རྒྱས་ཀྱི་ཆོས་ཡང་སྒོས་བོད་ལ་ཡོད་བསྡད་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་ཆོས་དེ་ཚན་རིག་དང་མཉམ་དུ་ལ་འགྲོ་ཐུབ་ཡག་ཡིན་པ་དེ་གསལ་པོ་ཞིག་རེད། ཨོ་དེ་ཁྱེད་རང་ཚོ་ཅིག་ཤེས་པ་ཡིན་ན། ཨོ་ང་རང་ཚོ་དད་པ་བྱེད་སའི་ཆོས་དེ་འདྲ་འདྲའི་ནང་ནས་མི་འདྲ་ཡིན་པ་ཅིག་ཁྱེད་རང་ཚོས་གོ་བ་ཅིག་སླེབས་པ་ཡིན་ན། ད་ཁྱད་པར་ཡོད་རེད་བསམ་དྲན་སོང་། ཤེས་སོང་ཨ། གཞན་ཆོས་གཅིག་པ་རུ་ཅིག་ད་ཕ་སི་ཡེ་ཤུའི་ལྷ་ཁང་ཅིག་ཚུར་ཟེར་ནང་པའི་ལྷ་ཁང་ཅིག་ཚུར་ཟེར་ཧིན་དུའི་ལྷ་ཁང་ཅིག་ཁ་ཆེའི་ལྷ་ཁང་ཅིག་ད་གཅིག་པའི་བཟོ་འདྲ་ཞིག་སྐྱབས་སུ་མཆི་བསམ་པ་ཞིག་བསྡད་བསྡད་པ་ཡིན་ན་ནོར་འཁྲུལ་རེད། འདང་གི་ཡོད་མ་རེད། ཡིན་གཅིག་མིན་གཅིག་ཤེས་པ་བྱེད་དགོས་ཀྱི། ད་དེ་འདྲ་ཡིན་དུས་རྒྱ་མི་གུང་ཁྲན་གྱིས་ཨ་ནི་སྔས་མ་ཡིག་ཆ་ཚོའི་ནང་ལོགས་ལ་ཡ་བོད་པ་རྨོངས་དད་ཚ་པོ་ཞིག་རེད། རིམ་པས་རིམ་པས་ཀྱིས་བོད་པ་ཚོས་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ནས་ཚན་རིག་གི་གོ་རྟོགས་ཡག་རུ་ཕྱིན་པ་ཡིན་ན། ནང་པའི་ཆོས་རྨོངས་དད་དེ་མེད་པ་ཆགས་འགྲོ་གི་རེད། རྒྱ་མི་གུང་ཁྲན་འདི་བཤད་སོང་ང་། 60ནང་དུ་བ། རིག་གནས་གསར་བརྗེ་དེ་ཚོ་ཁ་ཐུག་ལ་པའི་ཆོས་རྩ་མེད་བཟོས་བྱས་དེ་དུས་ཀྱི་ཡིག་ཆ་དེ་འདྲའི་ངས་རང་ག་ཚོད་ངས་མཐོང་སོང་དེ་འདྲ་འདུག་ཚན་རིག་གི་ཤེས་ཚད་ཡར་རྒྱས་ཕྱིན་ན་ཆོས་དད་རང་བཞིན་མེད་པ་ཆགས་འགྲོ་གི་རེད། ད་དེ་རིང་ཁ་སང་ ཚན་རིག་གི་ཤེས་ཚད་ཡར་རྒྱས་ཕྱིན་ན་ནང་པའི་ཆོས་དད་ཆུང་འགྲོ་རྒྱུ་ཚབ་ལ་ནང་པའི་ཆོས་ལ་དོ་སྣང་གསར་པ་ཞིག་སླེབས་བསྡད་འདུག་ད་ལྟ་ངས་ངོ་ཤེས་པའི་ཚན་རིག་པ་དེ་འདྲའི་མང་པོ་ཅིག་ཕྱི་ལྟར་དུ་ཁོ་རང་ཚོ་ཚན་རིག་པ་ཡིན་དུས་ཙང་ནས་ནང་པའི་ཆོས་བྱེད་ཀྱི་ཡོད་ཟེར་ལབ་ན་བདེ་པོ་ཡོད་མ་རེད། ད་ག་ནང་བཞིན་གྱི་དཔེར་ན་སློབ་གྲྭའི་ནང་གི་པྲོ་ཕེ་སར་དེ་འདྲའི་ཅིག་ཕྱི་ལྟར་དུ་ག་སོ་ཨེ་ཁ་ཌེ་མིག་རང་ཡིན། ཨེ་ཁ་ཌེ་མི་ཤན་ཡིན་ཟེར་ནས་ཁོ་ཟེར་བསྡད་ཀྱི་འདུག་ག་ནང་ལྟར་དུ་ནང་པའི་ཆོས་ལ་དོ་སྣང་བྱེད་བསྡད་མཁན་ཚན་རིག་པའི་ནང་ནས་སྒོམ་རྒྱག་མཁན་དེ་འདྲའི་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག་དེ་ལ་དོ་སྣང་བྱས་ནས་རྒྱུ་མཚན་ཞིག་མཐོང་། བྲོ་བ་ཞིག་ཁ། རྨོངས་དད་མེད་བསྡད་པ་ཞིག་མཐོང་བསྡད་ཀྱི་ཡོད་རེད། ཟེར་བ་ད་འདི་ང་ཚོ་བོད་པ་ཚོས་ཡིན་གཅིག་མིན་གཅིག་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་ལ་ཆོས་ཕྱོགས་ཀྱི་ཤེས་ཡོན་འདི་དེ་ཆོས་ཕྱོགས་ཀྱི་ཤེས་ཚད་དེ་ཡིན་གཅིག་མིན་གཅིག་ཡར་རྒྱས་འགྲོ་ཐུབ་པ་ཅིག་ངེས་པར་དུ་བྱེད་དགོས་ཀྱི། ཆོས་ཁོ་རང་རྨོངས་དད་མ་རེད་དེ། ཆོས་བྱེད་མཁན་རང་ཉིད་ཆོས་ཀྱི་གནས་ཚུལ་མ་ཤེས་ན་རང་ཉིད་ཀྱི་དད་པ་བྱེད་སྟངས་དེ་རྨོངས་དད་རང་ཆགས་པ་རེད། ངའི་པཱ་ལགས་ཨ་མ་ལགས་ནང་པ་ཡིན། ངས་སྐྱབས་སུ་མཆི་ཟེར་གྱི་ཡོད། ཁ་སང་ང་འབྲས་ལྗོངས་ནས་མར་ཁོ་ཚོ་འདི་ཤེས་ཡོན་ཅན་རུ་ཁ་ཤས་ཤིག་ང་མ་གིར་ཐུག་ག་ཡོང་བྱས། རྡ་རམ་ས་ལ་སྐད་ཆ་བྱུང་། དེ་བ་འདི་གཞོན་སྐྱེས་དེ་འདྲ་ཁ་ཤས་ཀྱིས་ཨ་ནི་སྐད་ཆ་དྲིས་འདུག་ས། ཨ་ནི་པཱ་ལགས་དང་ཨ་མ་ལགས་ལ་ཡ། ཨ་ནི་ནང་ཆོས་ཆོས་ག་རེ་སྐད་ཆ་དྲི་གི་ཡོད། ཨ་ནི་ཤེས་ཀྱི་མེད་ཟེར་གྱི་འདུག་ཨ་ནི་ཞབས་བརྟན་ཚོགས་དུས་ཙང་ནས་ཨ་ནི་ཨ་མ་ལགས་ལ་ཡ་ཞབས་བརྟན་ཚོགས་ནས་ག་རེ་བྱེད་དགོས་རེད། འདི་དོན་དག་ག་རེ་རེད་དུས་ཤེས་ཀྱི་མེད། ང་ཚོ་ནམ་རྒྱུན་ལུགས་སྲོལ་རེད། ཨ་ནི་ཞབས་བརྟན་ཚོགས་ཀྱི་ཡོད་རེད་ཟེར་ནས་ཨོ་དེ་འདྲ་ཟེར་གྱི་འདུག་ས། ཡང་ངས་སྒྲུང་ཅིག་བཤད་ག་ཟླ་ཉིན། ཟླ་ཉིན་ཨ་ད་བོད་ནས་དགོན་པ་གཅིག་གི་ཨ་ད་ཁམས་ཁུལ་དུ་དགོན་པ་གཅིག་གི་གྲྭ་པ་ཞིག་སླེབས་བྱུང་། མི་རང་གྲྭ་ས་རྒྱ་གར་ལ་ཚུར་ཡོང་། རྒྱ་གར་ལོ་ཁ་ཤས་ཤིག་དཔེ་ཆ་བལྟས། དེ་ནས་ཕར་བོད་ལ་ཕར་ཕྱིན། སོ་སོའི་གཞིས་དགོན་ལ་ཡ་ཨ་ནི་དཔེ་ཆ་ཁྲིད་ཡག་བྱས་པ་ཡིན་ས། ཨ་ནི་གཞིས་དགོན་གྱི་གྲྭ་པ་རྒན་པ་དེ་ཚོ་ཁ་ཤས་ཀྱིས་མཚན་ཉིད་བལྟ་དགོས་མ་རེད། མཚན་ཉིད་བལྟས་ནས་ཆོ་ག་ཡོད་མ་རེད། ང་ཚོ་དགོན་པ་ཨ་ནི་ཞབས་བརྟན་སྒྲུབ་ག་ཕྱིན་བྱས། ཨ་ནི་ཅིག་མི་ཚང་ཚོས་ཞབས་བརྟན་ལ་གདན་འདྲེན་ཞུས། ཨ་ནི་ང་ཚོ་དགོན་པ་ལ་ཡ་ཅིག་ག་ཟེར་དགོས་རེད། གྲྭ་པ་ཚོ་འགྱེད་དང་དེ་འདྲ་སུ་ཡོང་གི་ཡོད་རེད། བྱས་ཙང་གྲོང་ཆོག་འགྲོ་ས་དེ་ཚོའི་གྲས་ཀྱིས་ང་ཚོ་གྲོང་ཆོག་ལ་ཡོང་རོགས་གྱིས། ཨ་ནི་ཁྱེད་རང་ཚོ་རྟགས་གསལ་གཏོང་རོགས་གྱིས་ཟེར་མཁན་ཅི་ཡང་ཡོད་མ་རེད། དེ་འདོན་པ་བཏོན་བྱས་གྲོང་ཆོག་ལ་ཡང་ཡོང་རོགས་གྱིས་ལབ་མ་གཏོགས་རྟགས་གསལ་བཏང་ནས་གྲོང་ཆོག་རྒྱག་ག་ཡོང་རོགས་ཟེར་མཁན་སུ་གཅིག་མི་འདུག་ང་ཚོ་དགོན་པ་གྲོང་ཆོག་གི་ཚོགས་པ་རེད། དཔེ་ཆ་བསླབ་ནས་ཆོ་ཡོད་མ་རེད། དཔེ་ཆ་དགོས་མ་རེད་ཟེར་འདུག་ས། ཨ་ནི་ཁོ་རང་གཉིས་གཞུག་གུ་བདེ་པོ་ཁྱོན་ནས་མ་བྱུང་ས། ཕ་གིར་སྡོད་ཡ། ཡང་བསྐྱར་དུ་རྒྱ་གར་ཚུར་ཡོང་བ་ཡིན་ས། དཔེ་བརྗོད་གཅིག་འདི་རྒྱག་ཡ་ཅིག་ཡོད། དེ་ཙང་ང་ཚོ་བོད་ལ་ཡིན་ནའི་དགོན་པ་རིགས་གཅིག་འདི་ཆོ་ག་ཕྱག་ལེན་ཆོ་ག་རུ་ཅིག་བཏོན་པ་མ་གཏོགས་སློབ་གཉེར་རྒྱག་ཡ་ལ་དོ་སྣང་ཁྱོན་ནས་མེད་པ་བྱས་བྱས། ད་དེ་རྗེས་ལུས་རེད་བ། ད་དེ་རིང་ཁ་སང་དགོན་པ་མང་པོ་ཅིག་བོད་ཀྱི་ས་ཁུལ་མང་པོ་ལ་ཡ་ས་སྐྱ། དགེ་ལྡན། རྙིང་མ། བཀའ་བརྒྱུད། ཇོ་ནང་། མང་པོ་ཅིག་གིས་ད་དེ་རིང་ཁ་སང་གཞི་ནས་གཞུང་ཆེན་མོ་བསླབ་ཡག་ལ་ཡ་དོ་སྣང་གསར་པ་ཅིག་དེང་སང་བྱས་བསྡད་ཀྱི་བོད་ནང་ལ། དཔེ་ཡག་པོ་རེད། ད་ཡང་ངས་སྒྲུང་ཅིག་བཤད་ཀྱི། ཡང་ཁམས་ཀྱི་ཡང་དགོན་པ་ཅིག་གི་བླ་མ་ཅིག་ཡོད་རེད། བླ་མ་དེ་ཨོ་སི་ཀྲེ་ལི་ཡ་ལ་བསྡད་ཀྱི་ཡོད་རེད། བཙན་བྱོལ་བ་བྱས་བྱས། རྫོང་རྫོང་ལ་མི་རང་ཕ་ཡུལ་འགྲོ་གི། ཟླ་ཉིན་ད་ཁ་སང་རེད། ཕ་ཡུལ་ཅིག་ཕྱིན་པ་ཡིན་ས། ད་ཟླ་ཉིན་དགུན་ཁ་སོང་བ་རེད། ཕ་ཡུལ་ཕྱིན་བྱས། མི་རང་ཚུར་ཁོང་ནས་ང་སྐད་ཆ་བྱུང་ཡོད་ནི། ཕ་ཡུལ་ཡ་འདི་བྱེད་ཀྱི། ཁོ་རང་ཚོ་དགོན་པ་འདི་དེ་སྔ་དཔེ་ཆ་ལྟ་གི་ཡོད་མ་རེད་ས། ཆོ་ག་འདོན་འདོན་མ་གཏོགས། ཨ་ནི་ཉི་མ་གཅིག་དགོན་པའི་ནང་ལ་ཡ་མི་ཕོ་གསར་བོད་པ་ཕོ་གསར་ཁ་ཤས་ཤིག་ཡོང་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་12ཟེར་དེ་ག་འདྲས་རེད་ཟེར་སྐད་ཆ་དྲིས་པ་རེད་ས། དེ་ཡོད་དེ་ངས་གྲྭ་པ་ཅིག་ལན་རྒྱག་ཡ་མེད་པ་འདྲ་འདུག་ག་མཛད་པ་12ག་རེ་ག་རེ་ཡིན་པ་དེ་བཤད་ཡ་མེད་པ་འདྲ་འདུག་ག་ཨ་ནི་ཁོང་ཚོས་ལན་རྒྱག་ཡ་མེད་པ་བྱས་བྱས་ངོ་ཚ་པོ་ཞེ་པོ་བྱུང་། ད་དཔེ་ཆ་ཏོག་ཙམ་བལྟས་ན་མ་གཏོགས་ཡོང་མི་འདུག་ཟེར་ནས་ཟེར་གྱི་འདུག་ས། འོ་ད་དེ་འདྲས་རེད། བྱས་ཙང་ངས་ད་གིན་ཟེར་ཡག་གི་དཀོན་མཆོག་ཟེར་ཡག་དེ་ཨ་ནི་འུ་ཐུག་བྱས་མི་མངོན་ནམ་མཁའི་དབྱིངས་ཤིག་ལ་ཤེལ་གྱི་ཁང་པའི་ནང་ལ་འོད་ཟེར་རེ་བཞུགས་ཡོད་རེད་ཟེར་དེ་ཚོ་འདྲས་ད་འུ་ཐུག་པའི་སྐད་ཆ་རེད་བ། ཤེས་ཀྱི་མ་རེད་བ། མ་བསླབ་ན་ཤེས་ཀྱི་མ་རེད་བ། ས་དེ་འདྲས་ཡིན་དུས་ང་ཚོ་ནང་པའི་དད་པ་ཡོད་པ་ཙམ་ལ་ཆ་མ་བཞག་པ་བྱས་བྱས་ནང་པའི་ཆོས་ཀྱི་སློབ་སྦྱོང་བྱེད་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། དེ་བ་ང་ཚོ་ལྷ་ཁང་ཡས་མས་ཚོས་ སོ་སོ་དགོན་པའི་ནང་གི་ཅིག་གསེར་སྐྱེམས་ཡིན་ནའི་འདྲ་འདུག་གང་ལྟར་དཔེ་ཆ་ཏོག་ཙམ་ལྟ་ཡག་དཔེ་ཆ་སློབ་སྦྱོང་ཏོག་ཙམ་བྱེད་ཐུབ་ན། དཔེར་ན་རྙིང་མའི་དགོན་པ་ལ་ཆ་བཞག་ན། ཀློང་ཆེན་མཛོད་བདུན་ནང་གི་གྲུབ་མཐའ་མཛོད་དེ་ཡིན་གཅིག་མིན་གཅིག་ལྟ་དགོས་རེད། དེ་གི་ཕྱི་ནང་གི་ཁྱད་པར། གྲུབ་མཐའ་གོང་འོག་ཐེག་པ་གོང་འོག་གི་ཁྱད་པར། རང་སྡེ་གྲུབ་མཐའ་གོང་འོག་གི་ཁྱད་པར་དེ་གི་ཐེག་པ་རིམ་པ་དགུ། ཀུན་འབྱུང་ཕྱི་རོལ་པའི་ཐེག་པ་ཟེར་བ་རེད། ད་ཕྱི་རོལ་པའི་གྲུབ་མཐའ། དེ་ནས་ནང་པའི་ཀུན་འབྱུང་འདྲེན་པའི་ཐེག་པ་ནས་ཨ་ནི་ཨ་ཏི་རྫོགས་པ་ཆེན་པོའི་བར་གྱི་གང་ལྟར་ཐེག་པ་རིམ་པ་དགུའི་རྣམ་གཞག་གསུངས་བཞག་པ་ཡིན་དུས་ཙང་ནས་ཨ་ཏི་ག་ས་ཆུག་དེ་གྲུབ་མཐའ་མཛོད་དེ་ཡིན་གཅིག་མིན་གཅིག་ཁྲིད་དགོས་ཀྱི། ཨ་ནི་ཡིད་བཞིན་མཛོད་བྱས། དེ་ནས་མ་ཅིག་ལམ་ཡོངས་རྫོགས་ཀྱི་གོ་བ་ཆགས་ཡག་དང་དེ་འདྲ་ལ་ཡ། སེམས་ཉིད་ངལ་གསོ། ངལ་གསོ་སྐོར་གསུམ་ནང་གི་སེམས་ཉིད་ངལ་གསོ་ཁྲིད་ཡག་དེ་ཞེ་དྲག་གལ་ཆེན་པོ་རེད། དེ་བཞིན་དུ་ས་སྐྱའི་དགོན་པ་ཡིན་ན། ཨ་ནི་ས་སྐྱ་ལ་ནམ་རྒྱུན་ནས་ཨ་ནི་གྲགས་ཆེན་18་ཟེར་གསུང་གི་ཡོད་རེད། གཞུང་ཆེན་མོ་དེ་ཡིན་ཏེ་མང་པོ་ཞིག་ད་ཁྲིད་ཡག་ཡོད་རེད། ཨ་ད་དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་གཞུང་ཆེན་ཟེར་ཡག་དེ་དཔེ་གལ་ཆེན་པོ་འདུག་ཨ་ནི་དགེ་ལུགས་དགོན་པ་ཡིན་ནའི་དེ་དེ་བཞིན་བྱས་ནས་ནམ་རྒྱུན་ཡོངས་གྲགས་པོ་ཏི་ལྔ་ཟེར་ཟེར་གྱི་ཡོད་རེད། ཨ་ད་པོ་ཏི་ལྔས་མཚོན་པའི་གཞུང་དེ་ཚོའི་གྲས་དེ་སློབ་སྦྱོང་བྱེད་ཡག་དེ་དཔེ་གལ་ཆེན་པོ་རེད་ཤག་བཀའ་བརྒྱུད་ཡིན་ནའི་དེ་དེ་བཞིན་བླ་མ་གོང་མ་ཚོས་མཛད་བཞག་པའི་གཞུང་དེ་འདྲ་ཡོད་རེད། ཨ་ནི་རྩ་བ་བསྟན་འགྱུར་གྱི་དཔེ་ཆ་དེ་དེ་ང་ཚོ་ས་དགེ་བཀའ་རྙིང་ཚང་མའི་ཐུན་མོང་གི་སྤྱི་གཞུང་རེད་མ་གཏོགས་འདི་དགེ་ལུགས་པའི་དཔེ་ཆ་རེད། འདི་རྙིང་མའི་དཔེ་ཆ་རེད། འདི་བཀའ་བརྒྱུད་དཔེ་ཆ་རེད་ཟེར་མེད་པ། ད་བཀའ་བརྒྱུད་དང་གཅིག་ཕྱག་ཆེན་དང་གཅིག་དེ་ཚོའི་གྲས་རིགས་གཅིག་དེ་གྲུབ་ཆེན་ཚོས་གསུངས་བཞག་པའི་དོ་ཧ་དང་། དམངས་དོ་ཧ། བཙུན་མོ་དོ་ཧ། རྒྱལ་པོ་དོ་ཧ་ཟེར་ཡག་གི་དེ་ཚོའི་དོ་ཧའི་ལུང་དེ་ཚོའི་གྲས་ཁུངས་དྲངས་ནས་གཙོ་བོ་དེ་འདྲས་ལ་བརྟེན་བཞག་པའི་བཟོ་འདྲ་ཞིག་ད་དེ་འདྲས་ཀྱི་བསྟན་འགྱུར་ནང་ཕྲན་ཕྲན་བུ་ཡོད་རེད་མ་གཏོགས་གཞན་སྤྱི་ཡོངས་ཀྱི་གཞུང་དེ་ཡོད་དེ་ང་ཚོ་ཚང་མ་ལ་ཐུན་མོང་རེད་བ། བྱས་ཙང་ཡིན་གཅིག་མིན་གཅིག་དཔེ་ཆ་གཟིགས་རོགས་གནང་ཟེར་ནས་དགེ་འདུན་རྣམ་པ་ཚོ་ལ་ཡང་ངས་འདི་ནན་ཏན་བྱས་ནས་འབོད་སྐུལ་ཞུ་གི་ཡོད། ཆོ་ག་ཕྱག་ལེན་གལ་ཆེན་པོ་རེད་དེ། ཡིན་ནའི་གལ་ཆེ་དེ་བསླབ་པ་སློབ་གཉེར་བརྒྱབ་ནས་སངས་རྒྱས་ཀྱི་ཆོས་ཟེར་དེ་ག་འདྲ་ཡིན་པ་ཞིག་མཁྱེན་པ་བྱས་ཏེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། འདི་གཅིག་བྱས། ཨ་ནི་སློབ་གྲྭ་ཚོས་བར་སྐབས་ང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་པའི་སློབ་གྲྭ་ཁག་ཚོའི་བོད་ཡིག་གི་ཤེས་ཚད་དེ་ཏན་ཏན་སྐྱོ་རུ་འགྲོ་གི་ཡོད་པའི་བཟོ་ཞིག་འདུག་ག་བྱས་ཙང་ཀ་ཅིག་ཁྱེད་རང་ཚོ་ཨ་ད་བོད་ཡིག་སློབ་སྦྱོང་སྤྲད་མཁན་ཁྱེད་རང་ཚོས་དེ་དོ་ཁུར་ཆེ་ཙམ་བྱས། ཕ་མ་ཚོ་ཡིན་ནའི་དོ་ཁུར་ཆེ་ཙམ་བྱས། སྤུ་གུ་རང་རང་སོ་སོས་ཡིན་ནའི་བོད་ཡིག་བསླབ་ཡག་ལ་ཡང་དོ་ཁུར་ཆེ་ཙམ་བྱས། བོད་ཡིག་དེ་གི་ཅིག་ཁྲིམས་ཀྱི་པ་སི་བྱས་རོ། ཨེ་ཀོ་ནོ་མི་པ་སི་བྱས་སོ་རོ། དེ་འདྲའི་ནང་ལོགས་ལ་ཨ་ད་ཁ་སོ་བེད་སྤྱོད་ཡོད་མ་རེད་དེ། ཡིན་ནའི་ང་ཚོ་བོད་རང་གི་སངས་རྒྱས་པའི་ཆོས་བཀའ་འགྱུར་བསྟན་འགྱུར་པོ་ཏི་300་དེའི་སློབ་སྦྱོང་བྱེད་དགོས་བྱུང་ན་བོད་ཡིག་ཤེས་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེང་སང་མགོ་སེར་ནང་པའི་མཁས་པ་དེ་ཚོའི་གྲས་ཀྱིས་བོད་ཡིག་ཀློག་ཡག་ལ་ཡ་ཁོ་རང་ཚོ་སྦྱོང་བརྡར་བྱེད་ཀྱི་འདུག་ག་ཅིག་སི་ཀོ་ལར། ཅིག་བུ་དིསི་སི་ཀོ་ལར་དེ་ཚོའི་གྲས་མང་པོ་ཅིག་བོད་ཡིག་ཏོག་ཏོག་ཀློག་ཐུབ་ཀྱི་འདུག་ག་བྱས་ཙང་ཁོ་ཚོ་དཀའ་ལས་རྒྱབ་ལོག་ཡོད་རེད། ང་ཚོ་སོ་སོའི་རང་སྐད་རེད་བ། བདག་པོ་རྒྱག་མཁན་ང་རང་ཚོ་རེད་བ། ང་རང་ཚོའི་སྐད་ཡིག་རེད་བ། མི་ཚོས་དེ་དོ་སྣང་བྱས་ཡོང་དུས་ང་ཚོ་དེ་བས་ཀྱང་ནས་དེ་སོ་སོའི་ནོར་བུ་ཡིན་བསམ་པ་བྱས་བྱས་བདག་པོ་རྒྱག་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། དེ་བཞིན་དུ་ཆོས་སློབ་སྦྱོང་བྱེད་ཡ་དེ་དགའ་བོ་དགའ་མོ་ཚོས་ཡིན་གཅིག་མིན་གཅིག་ཅིག་མ་ཎི་བགྲངས་བྱས་བསྡད་དེ་ཡ་གཅིག་པོ་ལ་ཡ་ཆ་མ་བཞག་པ་བྱས་བྱས་ཡིན་གཅིག་མིན་གཅིག་ནང་པའི་ཆོས་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ངས་དེ་རྟག་པར་འབོད་སྐུལ་བྱེད་བསྡད་ཀྱི་ཡོད། འབོད་སྐུལ་བྱས་པའི་འབྲས་བུ་ལ་ནུབ་ལ་དྭགས་ནས་ཤར་མོན་བར་དུ་ལ་ཡ་དེ་རིང་ཁ་སང་ཡུལ་པ་ཚོའི་ནང་ལ་ཆོས་ལ་དོ་སྣང་བྱེད་མཁན། ཆོས་ཀྱི་ཤེས་ཚད་ལ་ཏོག་ཙམ་མཐོ་རུ་ཕྱིན་བསྡད་པ་མང་པོ་མཐོང་ཡག་འདུག་ཁ་སང་ང་ཡི་གེ་ལ་དྭགས་ཡ་ནུབ་ར་ལ་ཚར་གཅིག་ཕྱིན་པ་རེད། འོ་དེ་དུས་ཁོ་ཚོ་ནུབ་རའི་གླེ་ནས་ཁ་ཤས་སླེབས་ཡོད་ས་རེད། ངའི་མདུན་ལ་ཡ་ཁོ་ཚོ་རྒྱུགས་སྤྲོད་བྱེད་ཀྱི་ཡིན་ས། ཨ་ཕ་ཨ་མ་དེ་འདྲ་རེད། ཡུལ་པ་ཕོ་མོ་དེ་འདྲས། ཨོ་ཁོ་རང་ཚོས་མི་དྲི་བ་དྲིས་ལན་བྱས་བྱས། ནང་ཆོས་ཀྱི་བདེན་བཞི་དང་བདེན་གཉིས་དང་། ཅིག་ཨེ་ནི་བ་དེ་འདྲས་ཀྱི་དྲན་པ་ཉེར་བཞག་སྐོར། བྱང་ཕྱོགས་སོ་བདུན་དེ་ཚོའི་སྐོར་ལ་ཡ་ཁོ་རང་ཚོས་མི་དྲི་བ་དྲིས་ལན་བྱས་ནས་ཡག་ཐག་ཆོད་བཤད་ཡག་འདུག་ཨ་ནི་དེ་རིང་ཁ་སང་རྡ་རམ་ས་ལ་ཁྱེད་རང་ཚོ་ཁ་ཤས་མཐོང་ཡོད་རེད། རྒན་རྒོན་སྤོ་ལགས་རྨོ་ལགས་དེ་འདྲས་ཀྱིས་དེ་རིང་ཁ་སང་ཡར་ལངས་བྱས་རྟགས་གསལ་བཏང་ཡག་ང་ཚོ་ད་སློབ་སྦྱོང་དེ་འདྲས་ཀྱི་སྲོལ་བཏོད་ཡོད་རེད། བྱས་ཙང་ངས་ཁོ་ཚོ་ཡ་ནམ་རྒྱུན་ཁོ་ཚོ་འདི་བྱས་པའི་ཁར་ངས་བཤད་ཀྱི་ཡོད། ཕལ་ཆེར་ང་ཚོ་བོད་ནས་ཡང་བོད་པ་སྤོ་ལགས་རྨོ་ལགས་དེ་འདྲ་ཁ་ཤས་ཀྱིས་ད་སྐྱེ་དམན་དེ་ཚོས་ཨེ་ནི་རྟགས་གསལ་བཏང་གི་ད་རྣམ་རྟོག་ཟ་ཟིན་ཟེར་ཡག་ཉེན་ཁ་ཡོད་རེད། རྨོ་ལགས་རོ་ཅིག་རྒན་ཆགས་རོ་དེ་འདྲས་ད་སྤོ་ལགས་རྨོ་ལགས་རྒན་ཆགས་དེ་ཚོའི་གྲས་ཀྱིས་ཡར་ལངས་བྱས་ཏེ་ཞི་ད་ཆེ་ཆེ་ཟེར་རྟགས་གསལ་བཏང་བྱེད་བསྡད་ཀྱི་ཡོད་ད། ད་བྱས་ད་དེ་ཚོའི་གྲས་དེ་གཞི་ནས་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ། རིག་པ་རིགས་ལམ་འགྲོ་ཡ་ཟེར་མཁན་དེ་ སྤྱིར་བཏང་གི་ཤེས་ཡོན་གྱི་སྦྱོང་བརྡར་སྤྲོད་སྟངས་ཅིག་རེད་མ་གཏོགས་འདི་མཐའ་གཅིག་ཏུ་ནང་པའི་ཆོས་ཡིན་པའི་ཁྱབ་པ་གང་ཡང་མ་རེད། མུ་སྟེགས་པ་དང་སྔ་མོ་མུ་སྟེགས་པ་དག་སའི་མཁས་པ་ཞིག་འདུག་བ། ནང་པའི་མཁས་པ་དང་མུ་སྟེགས་པའི་མཁས་པ་གཉིས་བར་ལ་རྟགས་གསལ་བཏང་ཡོང་དུས་ཙ་ནས་ཚད་མའི་འགྲོ་སྟངས་དེ་ཚོའི་ཐོག་ལ་རྟགས་གསལ་བཏང་ནས་སྐབས་རེ་ནང་པ་ཕམ་འགྲོ་གི་འདུག་བ། མུ་སྟེགས་པའི་མཁས་པ་ཞེ་པོ་འདུག་བ། ད་དེ་ཚོའི་གྲས་དེ་ཁོ་ར་མི་དེ་མ་སོང་ཨིན་སི་ཊུ་མེན་ཊི། ཁོ་ར་ཕ་གི་ཁོ་ར་ག་ཚོད་ད་ཊེག་ནིག་རེད་ཅིག་ཅིག་སློབ་ཚན་ཅིག་བསླབ་ཡག་ལ་ཡ། ཁོ་ཞིབ་ཚགས་པོ་དབྱེ་བ་ཕྱེ་ཡག་དེ། དེ་རྟགས་གསལ་གཏོང་ཡག་དེ་གི་ཞེ་པོ་ཅིག་སློབ་སྦྱོང་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཅིག་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོས་ནང་ཆོས་ལ་ཡ་དོ་སྣང་བྱས་སློབ་སྦྱོང་བྱས། ཨེ་ནི་དགེ་འདུན་རྣམ་པ་ཚོས་སློབ་སྦྱོང་གནང་། ཨེ་ནི་མི་མང་ཚོ་ལ་ཡ་དུས་དུས་ལ་ཅིག་ནང་ཆོས་ཀྱི་འགྲེལ་བཤད་སྐྱོན་ཡག་འགྲེལ་བཤད་སྐྱོན་དུས་ཡིན་གཅིག་མིན་གཅིག་ཁྲིའི་སྒང་ལ་བསྡད་ནས་བཀའ་ཆོས་ཞུ་བའི་བཟོ་འདྲ་བྱེད་དགོས་མ་རེད། བྱེད་རྒྱུ་ཡོད་མ་རེད། ཁྱེད་རང་ཚོ་སྒོར་སྒོར་བྱས་བསྡད་བྱས་ཨེ་ནི་བགྲོ་གླེང་རང་བྱས་ནས། ཏོག་ཙམ་ཤེས་མཁན་དེ་གིས་མར་འགྲེལ་བཤད་རྒྱབ། ཨེ་ནི་མ་ཤེས་མཁན་ཚོས་ཡང་ཕར་ཚུར་དྲི་བ་དྲིས་ལན་བྱས། ཡང་ནང་ཚགས་ཕར་ཚུར་གོ་བསྡུར་བྱས། ཡིན་གཅིག་མིན་གཅིག་འདུག་སེ་བྱེད་ཨ། ཤེས་སོང་ཨ། ཤེས་སོང་ཨ། དེ་བྱེད་ཨ། ཅིག་ནང་ཆོས་ཀྱི་ཤེས་ཚད་རུ་ཁོ་ཏོག་ཙམ་མཐོ་རུ་ཕྱིན་པ་ཡིན་ན་དངོས་གནས་དྲང་གནས་སོ་སོའི་མི་ཚེ་སྐྱེལ་ཡག་ལ་ཡ་ཁྱད་པར་ཞེ་དྲག་ཡོད་རེད། དཔེར་ན་ང་ཆ་བཞག་ན། གཞན་དག་ངས་ག་གེ་སྦྱངས་ཡོད་མ། མོ་ཌརན་ཨེ་ཇུ་ཀེ་ཤན་ག་གེ་ཡོད་མ་རེད། ད་ནང་ཆོས་ཀྱི་གཞུང་སྦྱངས། གཞུང་སྦྱང་སྟངས་དེ་ཚད་མའི་ལམ་ནས་སྦྱང་སྟངས་ག་ཚོད་སྦྱངས་བྱས་ཡོང་པ་ཡིན་དུས་ཙང་ནས། གནས་ཚུལ་ག་རེ་ཡིན་ནའི་ཅིག་ལམ་སང་ཅིག་དེ་ཡ་དྲི་བ་སླེབས་བསྡད་མཁན་ཅིག་འདི་ག་རེ་ཡིན་ན་འདི་ག་རེ་ཡིན་ན་བསམ་དྲི་བ་སླེབས་བསྡད་མཁན་ཅིག་དྲི་བ་སླེབས་པ་ད་ག་ཨེ་ནི་རྒྱུ་མཚན་བཙལ་ཡག་ཅིག་གི་བསམ་བློ་སླེབས་ཡོང་གི་འདུག་བ། རང་བཞིན་གྱིས། དྲི་བ་མ་སླེབས་བྱས་བྱས་བསྡད་པ་ཡིན་ན་ཨོ་ཡིན་པ་རེད་ཡིན་པ་རེད་ཡིན་པ་རེད་བསམ་མ་གཏོགས་ག་གེ་མི་འདུག་ག་ས་དེ་འདྲ་ཡིན་དུས། དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག་དེ་ང་ཁྱེད་རང་ཚོ་ཅིག་སློབ་སྦྱོང་དང་འབྲེལ་ནས་དེ་བཤད་སྙིང་འདོད་བྱུང་། ཆོས་ཕྱོགས་ཀྱི་ཅིག་ག་ཚོད་རེད་ཕ་གི། ཅིག་ད་བསྟན་པའི་ཞབས་འདེགས་སྒྲུབ་སྟངས། བསྟན་པའི་ག་ཚོད་རེད་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་ཟེར་མཁན་དེ་སློབ་སྦྱོང་བྱས་ནས། ལུང་གི་ཡོན་ཏན་ལ་སློབ་སྦྱོང་། ལུང་གི་ཡོན་ཏན་གྱིས་ཕྱུག་པ་བྱས་བྱས་ཨེ་ནི་རྟོགས་པའི་ཡོན་ཏན་རྒྱུད་ལ་སྐྱེ་ཡག་ཅིག་དགོས་ཡག་དེ་དཔེ་གལ་ཆེན་པོ་རེད། དེ་ཅིག་ལབ་སྙིང་འདོད་སོང་། ཨེ་ནི་འཕྲོད་བསྟེན་དེ་ཡིད་ཁྱེད་རང་ཚོ་ཡག་པོ་བྱུང་ཤག་ཨེ་ནི་དམིགས་བསལ་བཤད་ཀྱི་མི་འདུག་ད། རྒྱ་བོད་སྐོར་གྱི། ཨོ་དེ་ནས་རང་དེ་ངས་དེ་ཕྱེད་རྒན་ཡོལ་ཟེར་ད་དེ་ལ་དེ་ཨེ་ནི་དེ་འདྲས་དེ་མ་བྱེད་རོགས་ཞེས་ཟེར་དེ་རང་གི་མིད་པ་འཆུས་བྱས་ལབ་སོང་ང་། ཁ་སང་བའི་བཀའ་བློན་སྦུག་ལ་ངས་དེ་ལབ་པ་ཡིན། ང་ཚོ་དམངས་གཙོའི་སྒང་ལ་འགྲོ་ཡག་ཟེར་མཁན་དེ། དུས་ཚོད་རྗེས་ཟིན་ཐུབ་པ་ཅིག་ང་ཚོ་འགྲོ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ང་ཚོ་དམངས་གཙོའི་སྒང་ལ་འགྲོ་ཡག་དེ་དེ་རེད། ང་ལྷ་སར་ཡོད་པའི་ཁ་ཐུག་ལ་སྤྱི་ལོ་1952་ཀྱི་ལོ་ནས་ལེགས་བཅོས་སྤྱི་ཚོགས་ཟེར་ཡག་ཅིག་བཙུགས་པ་རེད། ལེགས་བཅོས་གཏོང་ཡག་བསྒྱུར་བཅོས་གཏོང་ཡག་རི་ཕོམ་བྱེད་ཡག་ཅིག་གི་ཀ་མི་ཊི་ཅིག་བཙུགས་པ་རེད། ཡིན་ནའི་ད་ལག་ལེན་དགའ་རབ་ཅིག་ལག་ལེན་བཀལ་ཡོད་རེད། ཁྲལ་ཆག་བུན་ཆག་དེ་འདྲ་ཅིག་དགའ་རབ་ཅིག་ལག་ལེན་བཀལ་ཐུབ་ཚོད་ཅིག་བཀལ་ཡོད་རེད་མ་གཏོགས་རླབས་ཆེན་པོའི་འགྱུར་བ་འགྲོ་ཡག་ཅིག་ལག་ལེན་བཀལ་ཐུབ་ཡོད་མ་རེད། དམངས་གཙོའི་སྒང་ལ་འགྲོ་དགོས་ཡག་དེ་ཆུང་ཆུང་སྒང་ནས་ང་དེ་དོ་སྣང་བཞག་ཡོད། དེ་ནས་59འི་ལོ་ལ་ང་ཚོ་རྒྱ་གར་སླེབས་ནས། 59འི་ཕལ་ཆེར་ཟླ་བ་སྤྱི་ཟླ་12པ་ཡིན་འགྲོ། 60ཐམ་པའི་སྤྱི་ཟླ་དང་པོ་ཡིན་འགྲོ་གཅིག་ལ་ཡ་ང་ཚོ་མི་སྒེར་རྡོ་རྗེ་གདན་ལ་ཡ། གཡས་གཡོན་ནས་ང་ཚོ་མི་རུ་མང་པོ་ཞིག་འཛོམས་བྱས། ཆོལ་ཁ་གསུམ་གྱི་མི་མང་པོ་ཞིག་མི་སྒེར་འཛོམས་བྱས། ཨེ་ནོ་དེ་དུས་ང་ཚོ་ད་དམངས་གཙོའི་སྒང་ལ་འགྲོ་ཡག་ཅིག་སྤྱི་འཐུས་བཙུགས་ཡག་དང་དེ་ཚོའི་གྲས་དེ་འགོ་བཙུགས་པ་རེད། རྡ་རམ་ས་ལ། རྡ་རམ་ས་ལ་མ་རེད། མ་སུ་རི་ལ་འབྱོར་ད་ག་ཟླ་བ་བཞི་པའི་ནང་ལ་འབྱོར་སོང་། ཕལ་ཆེར་ལྔ་པ་དྲུག་པའི་ནང་ནས་བྱས་ང་ཚོ་ལས་ཁུངས་ཁག་དེ་དུ་གསར་པ་བཟོས་བྱས། བོད་ལ་དེ་སྔ་ལས་ཁུངས་འགྲོ་སྟངས་དེ་འདྲ་ཞིག་ཡོད་མ་རེད། ང་ཚོ་རྒྱ་གར་སླེབས་ནས་ལས་ཁུངས་འདི་འགྲོ་སྟངས་གསར་པ་ཞིག་བཟོས། དེ་ནས་ག་ལེ་ག་ལེ་ལ་ཡ་སྤྱི་འཐུས་ཡར་སླེབས་པ་ད་ག་ལས་ཁུངས་སོ་སོའི་ནང་ལོགས་ལ་སྤྱི་འཐུས་བཙུགས་བྱས། ཌེ་པུ་ཊི་དེ་སྤྱི་འཐུས་རེ་རེ་བཙུགས་བྱས་དེ་འདྲ་བྱས་པ་ཡིན། དེ་རིང་ང་ཚོ་དམངས་གཙོའི་ལམ་ཁ་ལ་ད་འགྲོ་བསྡད་ཡག་གི་གོམ་རིམ་དང་པོ་དེ་འདུག་སེ་སྤོས་པ་རེད། དེ་ནས་རིམ་པས་རིམ་པས་རིམ་པས་ཀྱིས་ཅིག་ང་ཚོ་རྩ་ཁྲིམས་ཅིག་བཟོ་ཡག་བཅའ་ཁྲིམས་བཟོ་ཡག་དེ་ཚོའི་གྲས་བྱས་ནས་རིམ་པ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 ས་ཀྱིས་ཡ་ག་ཚོད་རེད། དམངས་གཙོའི་ལག་ལེན་རུ་གོང་ནས་གོང་དུ་སྤེལ་ནས་མཐར་ཐུག་2001གི་ལོ་ལ་ཡ་བཀའ་བློན་ཁྲི་པ་འོས་འདེམས་བྱ་ཡག་ཅིག་ད་མཚམས་ལ་སླེབས་པ་རེད། བཀའ་བློན་ཁྲི་པ་འོས་འདེམས་བྱས་ནས་དེ་ནས་དེའི་གོང་ལ་ཡ་གཟའ་འཁོར་རེ་རེ་ནང་ལ་ཧ་ལམ་ད་གཟའ་འཁོར་རེ་རེ་ནང་ལོགས་ལ་ཡ་བཀའ་བློན་ཚོ་ཡ་ཡོང་ངའི་རྩ་ལ་ཡོང་ཨ་ནི་ང་ཚོ་གོ་བསྡུར་བྱས། ཨ་ནི་ཅིག་ལས་ཀ་ག་རེ་ག་རེ་བྱེད་ཡག་འདུག་གསར་པ་རུ་ག་རེ་ག་རེ་བྱེད་ཡག་འདུག་ག་ གཅིག་དེ་ཚོའི་གྲས་དེ་གོ་བསྡུར་གཅིག་གིས་གཅིག་གིས་གཅིག་གིས་བྱེད་ཀྱི་བྱས་ནས་བདུན་ཕྲག་རེ་ནང་ལོགས་ང་ཚོ་ཚོགས་ཀྱི་ཡོད་རེད། ད་བཀའ་བློན་ཁྲི་པ་ཡར་འདེམས་བསྐོ་བྱས་ནས་ཨ་ནི་འགན་ཆ་ཚང་བཀའ་བློན་ཁྲི་པས་འཁྱེར་བྱས། དེ་ནས་ངས་བཀའ་བློན་ཚོ་ཐུག་སྟེ་གོ་བསྡུར་བྱས་ཏེ་དེ་ནས་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཕྱེད་རྒན་ཡོལ་ཟེར་དེ་འགྲོ་སྟངས་འདུག་སེ་རེད། ཕྱེད་རྒན་ཡོལ་ལ་བསྡད་ནས་ངས་བོད་པའི་དོན་དག་ལ་བརྗེད་མེད། བོད་པའི་དོན་དག་བློས་བཏང་གི་མེད། མུ་མཐུད་ནས་འགན་འཁྱེར་གྱི་ཡོད་རེད། འཛིན་སྐྱོང་དང་གཅིག་ཕ་གིའི་གྲོས་ཚོགས་དང་གཅིག་དེ་ཚོའི་འགན་ཆ་ཚང་དེ་ད་མི་མང་ནས་ཡར་ཡོང་བསྡད་པ་ཁོ་རང་ཚོ་འགན་ཆ་ཚང་འཁྱེར། ངས་དེ་ཇུས་གཏོགས་བྱེད་མི་དགོས་བྱས། དེ་བྱེད་དུས་ང་དེ་ཡང་ཕར་ཚུར་གཅིག་འཛམ་བུ་གླིང་འདི་སྒང་ལ་ད་གཅིག་ག་སོག་རེད། སྤྱི་ཡོངས་ཁྱེད་རང་ཚོ་ཕལ་ཆེར་གོ་མྱོང་གི་རེད། གཅིག་མིའི་གཅིག་ཀུན་སྤྱོད་བཟང་པོ་གོང་འཕེལ་གཏོང་ཡག་དེ་གཏོང་དགོས་ཡག་གི་རྒྱུ་མཚན་དེ་མིའི་སྤྱི་ཚོགས་བདེ་ཞིང་སྐྱིད་པ་བག་ཕེབས་པ་བྱུང་ཡག་དང་། ཁྱིམ་ཚང་ཡིན་ནའི་བདེ་ཞིང་སྐྱིད་པ་བག་ཕེབས་པ་བྱུང་ཡག་མི་སྒེར་གྱི་སོ་སོ་ཡིན་ནའི་སེམས་ལྷོད་པ་སེམས་སྐྱིད་པ་ཡོང་ཡག་དོན་དག་ལ་ཡ། མིའི་སྤྱི་ཚོགས་ནང་གི་དྲང་བདེན་དང་བྱམས་བརྩེ་ཟེར་ཡག་དེ་ཡར་རྒྱས་གཏང་དགོས་ཀྱི། བདེ་སྐྱིད་ཀྱི་རྩ་བ་འདི་རེད་ཟེར་ནས་ངས་འཛམ་བུ་གླིང་ག་པར་ཕྱིན་པ་ཡིན་ནའི་ངས་འདི་བཤད་བསྡད་ཀྱི་ཡོད། མི་ཡ་དགའ་པོ་ཞེ་དྲག་བྱེད་ཀྱི་དེ། ཧ་ལམ་འཛམ་བུ་གླིང་འདི་སྒང་གི་ཆོས་པ་གཅིག་གི་ནང་ནས་ཆོས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་ཡར་རྒྱས་གཏང་དགོས་ཟེར་མཁན་ཧ་ལམ་ང་མ་གཏོགས་ཡོད་མ་རེད། དགའ་པོ་ཞེ་དྲག་བྱེད་ཀྱི་དེ། བྱས་ཙང་དེ་འདྲ་ཡིན་དུས་ལས་ཀ་འདི་གཅིག་བྱས། ཨེ་ནི་རིས་སུ་མ་ཆད་པའི་ཆོས་ལུགས་ཁག་མཐུན་སྒྲིལ་བྱས་ནས་འཆམ་པོ་དགོས་རེད། གཅིག་གིས་གཅིག་ལ་ཡང་གུས་བརྩི་དགོས་རེད་ཟེར་ནས་དེ་འདྲ་ཞིག་ད་ངས་ལས་ཀ་རུ་བྱེད་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་རྐྱེན་པས་ད་འདས་པའི་ལོ་ཧ་ལམ་20་30ནང་ལོགས་ལ་ཡང་ཆོས་ལུགས་ཕན་ཚུན་འབྲེལ་བ་ཞེ་པོ་ཅིག་ཡར་རྒྱས་ཕྱིན་ཡོད་རེད། དེ་ཡར་རྒྱས་འགྲོ་ཡག་ལ་གང་ལ་གང་འཚམ་གྱི་ངས་ཞབས་འདེགས་བསྒྲུབས་ཡོད་རེད། དེ་ཚོའི་གྲས་དེ་ངས་མང་ཙམ་བྱས། ཚུར་དེ་འཛིན་སྐྱོང་གི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་ཡིན་ཏེ། མི་མང་གི་འོས་བསྡུ་བྱས་ནས་ཡར་བཀའ་བློན་ཁྲི་པ་སླེབས་བྱས། ཨེ་ནི་དེའི་བཀའ་ཤག་ནས་འགན་ཆ་ཚང་འཁྱེར་ཡིན་ན་འཐུས་ཤོར་ག་གེ་འགྲོ་གི་མི་འདུག་ག་ད་དེ་འདྲ་ཡིན་ཙང་ངས་རྒན་ཡོལ་ཕྱེད་རྒན་ཡོལ་ཟེར་ཡ་དེ་འདུག་སེ་རེད། ད་ད་ཆ་ང་ཚོ་ད་དུང་ཡང་ད་ཅིག་དམངས་གཙོའི་ཅིག་མཚན་ཉིད་ཆ་ཚང་བ་ཅིག་ཡོང་ཡ་དོན་དག་ལ་ཡ། ངས་དེ་ཅིག་སྲིད་འཛིན་གྱི་མིང་གི་བཟོ་འདྲ་བྱས་བྱས། དཔེར་ན་ཅིག་ཚོགས་འདུ་ཚོགས་གྲོལ་བྱེད་ཡ་བཟོ་འདྲ། ཨེ་ནི་ད་ག་ནང་བཞིན་གྱི་ཅིག་རྩིས་ཁྲ་ཁག་ལ་ས་ཡིག་རྒྱག་ཡ་བཟོ་འདྲ། ཅིག་དེ་ཚོའི་གྲས་དེ་ཅིག་སྲིད་འཛིན་གྱི་ད་སྲིད་འཛིན་དང་འདྲ་བ་རུ་ཅིག་ཡང་ཁོ་འདྲ་བ་རུ་དེ་འདྲ་ཞིག་ཡོད་དེ་ཡོད་རེད་པ། ད་དེ་མ་དགོས་པ་བྱས་ན། དེ་ཕན། དེ་ག་ཟིག་གི་ཕ་གི་ག་ཚོད་རེད། ཕ་གི་ངས་འདི་མ་བྱས་ན་འཐུས་ཤོར་འགྲོ་ཡ་ག་གེ་ཡོད་མ་རེད། ད་གཞི་གང་ཡིན་ནི་ད་ནི་ད་ཉེ་བའི་ཆར་ལ་ཡ་ང་ཚོ་གྲོས་ཚོགས་ཡ་ཚོགས་ཀྱི་རེད། དེ་དུས་ཡིག་ཐོག་ནས་མར་ཞིབ་ཕྲ་ཞིག་མར་ཞུ་དགོས་བསམ་བསྡད་དེ་ཡོད། ང་རྒན་ཡོལ་ཟེར་བསྡད་དེ། དེ་ངས་བོད་དོན་དག་ལ་བློས་བཏང་བ་དང་། བོད་ཀྱི་དོན་དག་བརྗེད་པའི་བཟོ་འདྲ། སེམས་ཤུགས་ཆག་པའི་བཟོ་འདྲ་རྩ་བ་ཉིད་ནས་མ་རེད་ད། ཤེས་སོང་ང་། ང་ཚོ་བོད་སྤྱི་པའི་དོན་དག་དེ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ལ་འགན་ཡོད་རེད་པ། ང་ཡི་བོད་པ་ཞིག་རེད་པ་ད། བྱས་ཙང་ངས་མ་ཤི་བར་དུ་ག་ད་བོད་པའི་ཤ་ཁྲག་རུས་གསུམ་གྱི་ལུས་འདི་ཇི་སྲིད་གནས་པའི་རིང་དེ་ལ་ང་བོད་པ་སྤྱི་པའི་འགན་ཅིག་སེམས་ལ་བསྡད་དེ་ཡོད་རེད་པ། བྱས་དེ་འདྲ་ཡིན་དུས་ངས་དེ་བོད་སྤྱི་པའི་དོན་དག་ལ་ཡ་ཅིག་སེམས་ཁུར་བརླག་པའི་བཟོ་འདྲ། ཅིག་ག་ཚོད་ཐང་ཆད་པའི་བཟོ་འདྲ་རྩ་བ་ཉིད་ནས་མ་རེད་ད། དེ་ཁྱེད་རང་ཚོ་བློ་བདེ་པོ་བྱེད། ད་བོད་ཀྱི་སྒྲིག་འཛུགས་ཀྱི་ནང་ལ་ཅིག་ཁོ་ར་ཅིག་ག་ཚོད་ད། སྒྲིག་འཛུགས་ཀྱི་རྗེས་འབྲེལ་གྱི་ཅིག་ཡང་ངས་དེ་ཅིག་འབྲེལ་བ་རུ་ཡོད་དུས་ད་དེའི་དེ་མ་དགོས་པ་བྱས་བཞག་ན། འོ་ད། རྒན་ཡོལ་ཆ་ཚང་ཟེར་དེ་གནས་ཚུལ་འདི་རེད། འདི་རེད་མ་གཏོགས་ཡང་རིགས་ཁ་ཤས་ཏོག་ཙམ་འཕྲོག་བྱས་བོད་ནང་ལ་ཡོད་དུས་ཕྲན་བུ་ཞིག་འཕྲོག་ཐེབས་པའི་བཟོ་འདྲ་ཞིག་ངས་གོ་ཡོང་གི། སེམས་ཤུགས་ཆག་པའི་བཟོ་འདྲ་དེ་སེམས་ཤུགས་ཆག་པ་ཁྱོན་ནས་ཡོད་མ་རེད། ངས་བོད་པའི་དོན་དག་ལ་ཡ་ཨ་ད་བར་དུ་བྱས་བཞག་པ་དེ་ངས་མུ་མཐུད་ནས་ལྷག་བསམ་རྣམ་དག་ངས་སེམས་ཁུར་བླངས་བྱས་བསྡད་ཀྱི་རེད། རྩ་བའི་འགན་དེ་དེ་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་དེ་ཆ་ཚང་ལོ་ད་ག་བཙན་བྱོལ་སྒྲིག་འཛུགས་རང་ཉིད་ཀྱི་ཁོངས་ནས་ཆ་ཚང་བྱས་བཞག་ན་ཨེ་ནི་དམངས་གཙོའི་ཅིག་མཚན་ཉིད་རིག་པ་དཔེ་ཆ་ཚང་བྱུང་ན་ཨེ་ང་དེ་ཐལ་བའི་བཟོ་འདྲ་ཞིག་རེད། ཨེ་ནི་ག་ཚད་ཀྱི་ཕ་གི་ཅིག་ཕན་ཐོགས་བྱེད་ཡ་རོ་བསམ་འཆར་བཤད་ཡ་འདྲ་ངས་བཤད་ཀྱི་རེད་པ། བཤད་ཆོག་གི་རེད་པ། ས་འདི་ཁྱེད་རང་ཚོ་བློ་བདེ་པོ་བྱེད། ཤེས་སོང་བ། སེམས་ཁྲལ་ཁྱོན་ནས་བྱེད་མི་དགོས། ཡིན་ནའང་ད་རྒྱ་བོད་ཀྱི་འབྲེལ་བའི་སྐོར་དེ་2008ཀྱི་གནས་ཚུལ་བྱུང་བའི་རྗེས་ལ་ངས་དེ་དུས་ཡོངས་གྲགས་བྱས་ལབ་ཀྱི་ཡོད། ད་རྒྱ་ནག་གཞུང་ལ་ཡིད་ཆེས་བྱེད་ཡ་དེ་ད་ཁག་པོ་འདུག་ཡིན་ནའི་རྒྱ་ནག་མི་མང་ལ་ཡིད་ཆེས་ཁྱོན་ནས་བརླག་མེད་ཟེར་ནས་རྟག་པར་དེ་བཤད་བསྡད་ཀྱི་ཡོད། ང་ཚོ་དབུ་མའི་ལམ་ཟེར་དེ་ཡ་དེ་གི་རྒྱ་རིགས་ཤེས་ཡོན་ཅན་དང་རྒྱ་རིགས་ཆོས་པ་མང་པོ་གཅིག་གིས་ང་ཚོས་དབུ་མའི་ལམ་ཟེར་དེ་ཡ་དེ་བརྒྱ་ཆ་100་ཐམ་པ་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་ག། ང་ཚོ་རང་བཙན་ཟེར་ལབ་ན་རྒྱ་རིགས་མང་པོ་གཅིག་གིས་ཕལ་ཆེར་ཁག་པོ་རེད། ད་ང་ཚོ་དབུ་མའི་ལམ་རང་རྒྱལ་གཞན་ཕམ་ཟེར་ཡ་མིན་པ། རྒྱ་བོད་གཉིས་ཀ་ལོག་ལ་ཁེ་ཕན་ཡོད་བསྡད་པ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས། དཔེར་ན་2008ཀྱི་གནས་ཚུལ་བྱུང་ནས་དུས་ད་ལྟ་བར་དུ་ད་ལོ་གཉིས་ལྷག་ཙམ་དེ་རིང་ལ་ང་ཚོས་དོ་སྣང་བྱུང་བསྡད་པ་དེ་རྒྱ་ཡིག་ནང་ལ་རྒྱ་མི་མཁས་པ་དེ་འདྲས་ཀྱི་རྩོམ་ཡིག་བྲིས་བཞག་པ་དེ་1000ལྷག་ཙམ་ཅིག་ང་ཚོས་དོ་སྣང་བྱུང་བ་དེ་འདྲ་ཞིག་འདུག། དེའི་ནང་ལ་མི་200ལྷག་ཅིག་རྒྱ་ནག་སྐམ་ས་ཆེན་པོ་རང་ནང་ལ་ཡོད་མཁན་དེ་འདྲས་ཀྱིས་བྲིས་པ་རེད། དེའི་དེ་ཚང་མ་ལོག་གིས་ང་ཚོས་དབུ་མའི་ལམ་ཟེར་བསྡད་དེ་བརྒྱ་ཆ་100ཐམ་པ་རྒྱབ་སྐྱོར་ཡོད་བསྡད་མཁན། རྒྱ་ནག་དབུས་གཞུང་གི་སྲིད་བྱུས་ལ་ཡང་སྐྱོན་བརྗོད་བྱེད་བསྡད་མཁན་ཤ་སྟག་རེད། དེ་ཚང་མ་རྒྱ་མི་དང་བྲིས་མཁན། ཨ་ནི་རྒྱ་ནག་ལ་དེ་རིང་ཁ་སང་ནང་པ་ཆ་བཞག་ན་ད་ནི་ཉེ་ཆར་རང་བདུན་ཕྲག་གཅིག་གཉིས་གསུམ་གྱི་གོང་ལ་ཡང་ངས་དེ་བདུན་ཕྲག་གཉིས་གོང་ལ་ཡིན་པ་ཡོད། ངས་གནས་ཚུལ་དེ་ཐོས་སོང་། རྒྱ་ནག་ནང་གི་སློབ་གྲྭ་ཆེ་གཅིག་གིས་རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་གྲངས་བཤེར་ཞིབ་འཇུག་བྱས་འདུག་ག། དེའི་ནང་ལ་བྱས་པ་ཡིན་ན་རྒྱ་ནག་མི་མང་དེ་ས་ཡ་ག་ཚོད་རེད་པ། ད་ས་ཡ་1300། རེད། དེ་གྲངས་ཀ་ཧྲུག་ཧྲུག་ཞིག་རེད། རེད་རེད། དེ་ནི་གང་ལྟར་དུང་ཕྱུར་13ཡོད་རེད་པ། ད་དུང་ཕྱུར་13ནང་ལ་བརྒྱ་ཆ་30ནང་པ་རེད། ས་དུང་ཕྱུར་གསུམ་ནང་པ་བརྩི་གི་འདུག་བ། ས་ཡ་300། རྒྱ་ནག་ནང་ལ་ནང་པ་ས་ཡ་300ཙམ་འདུག། ཧ་ལམ་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་གི་ནང་པ་མང་ཤོས་དེ་རྒྱ་ནག་ཆགས་བསྡད་ཡོད་རེད། ད་དེ་རིང་ཁ་སང་རྡ་རམ་ས་ལ་ཧ་ལམ་བདུན་ཕྲག་རེ་རེ་ནང་ལ་རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་མི་ང་ཐུག་ག་ཡོང་མཁན་གཅིག་གི་མི་གཉིས་གསུམ་རུ་དེ་འདྲའི་གཅིག་མི་བཅུ་གྲངས་རུ་དེ་འདྲའི་ཧ་ལམ་བདུན་ཕྲག་རེ་ནང་ལོགས་ལ་ཟམ་མ་ཆད་པ་ཞིག་ཡོང་བསྡད་ཀྱི། དེ་ཚོ་ཐུག་པའི་ཁ་ཐུག་ལ་ཡ་མང་ཆེ་གི་མིག་ཆུ་བཏང་བྱས། རྒྱ་ནག་ནང་གི་མི་མང་ང་མ་བརྗེད་རོགས་གྱིས། མིག་ཆུ་བཏང་བྱས་ཟེར་བསྡད་འདུག་བ། མང་པོ་གཅིག་གིས་ཁོ་རང་ཚོ་རྒྱ་རིགས་ཡིན་པའི་ཆ་ནས་ད་རྒྱ་མིས་བོད་ནང་ལ་ཅིག་སྡུག་པོ་བཏང་བཞག་པ་དེ་ང་ཚོ་བས་དེ་ཡོད་ཟེར། ད་ག་ཚོད་རེད། ངོ་ཚ་གི་འདུག། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དགོངས་དག་ཞུ་གི་ཡོད། དེ་འདྲ་ཟེར་མཁན་མང་པོ་ཡོང་གི། ད་དེ་ང་ཚོ་བདེན་པའི་ནུས་པ་དེ་གསལ་ཡོང་གི་ཡོད་རེད། ང་ཚོ་བོད་པ་དེ་ཡིན་དེ་དངོས་གནས་ང་ཚོ་བོད་པའི་དཔེ་ལ་ཡ་གནམ་གྱིས་ས་རྡུང་བ་ཟེར་ལབ་པ་ནང་བཞིན་ཅིག་གིས་བཅིངས་འགྲོལ་གྱི་མིང་མཉམ་པོ་ཅིག་གི་འོག་ནས་དོན་དག་ཡང་སྙིང་བོད་སྣོད་བཅུད་ཡོངས་རྫོགས་ལ་ཨེ་ནི་དབང་བྱས། ཨེ་ནི་བོད་ཆ་བཞག་ན། རྒྱ་མི་རིགས་རྒྱ་ནག་གི་རིག་གཞུང་དང་ཐོག་ལ་རྒྱ་ནག་གི་རིག་གཞུང་ལ་ཡ་ཁོ་རང་ཚོ་སྤོབས་པ་ཡོད་རེད། ང་ཚོ་བོད་པ་ཆ་བཞག་ནས་ང་ཚོ་བོད་རང་གི་རིག་གཞུང་ལ་ཡ་ང་ཚོ་སྤོབས་པ་བྱེད་དགོས་ཆགས་བསྡད་པ་ད། ལྷག་པར་དུ་ངས་དེ་གི་ལབ་ཡག་གི་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ལ་ཆ་བཞག་ན། རྒྱ་ནག་ནང་པའི་ལུང་པ་རེད། རྒྱ་ནག་ལ་ནང་པའི་ལྷ་ཁང་ཁྲི་ཕྲག་འབུམ་ཕྲག་ཡོད་རེད། ནང་པའི་དགེ་སློང་མང་པོ་ཡོད་རེད། བོད་ལ་ནང་ཆོས་མ་དར་གོང་ནས་རྒྱ་ནག་ལ་ནང་ཆོས་དར་རེད། ལོ་300 400ཙམ་གོང་ནས་རྒྱ་ནག་ལ་ནང་ཆོས་དར་ཚར་རེད་དེ། བོད་ཀྱི་མཁས་པ་ལེགས་བཤད་བརྩམས་མཁན་ག་འདྲ་བྱུང་བ་ནང་བཞིན་ཅིག་རྒྱ་ནག་ནང་ལ་བཞག་དཀོན་པོ་རེད། དེར་ཁ་སང་རྒྱ་ནག་མཁས་པ་དེ་འདྲ་ཐུག་བྱས། ནང་པའི་མཁས་པ་དེ་འདྲ་ཐུག་སྐད་ཆ་བཟོས་ནས་ཁོ་ཚོ་ཤེས་ཚད་ཞེ་དྲག་སྐྱོ་པོ་རེད་འདུག་བ། ད་རྒྱ་ནག་བརྒྱུད་ནས་ནང་པའི་ཆོས་དར་བ་དེ་ཀོ་རི་ཡ་རེད། ཝེ་ནམ་རེད། རི་པིན་རེད། ཐེག་ཆེན་གྱི་ཆོས་བརྒྱུད་གཅིག་པ་རེད། རྒྱ་ནག་བརྒྱུད་ནས་དར་རེད། ཤེས་ཚད་ཞེ་དྲག་སྐྱོ་པོ་རེད། དེ་ལ་ང་ཆ་བཞག་ན། མི་དགེ་བཤེས་དངོས་གནས་དྲང་གནས་ཀྱི་བོད་ཀྱི་སློབ་གཉེར་པའི་རྩེ་གྲ་ཡོད་མཁན་ཅིག་ཁྲིད་ལ་ང་སླེབས་པ་ཡིན་ན་ང་ག་གེ་ཤེས་ཀྱི་ཡོད་མ་རེད། ཡོད་མ་རེད་དེ། ཡིན་ནའི་ང་རའི་ཤེས་ཚད་དེ་རྒྱ་ནག་ནས་དར་བའི་ནང་པའི་མཁས་པ་ཡིན་ཟེར་མཁན་ཚོ་མཉམ་དུ་བསྡུར་དུས་ང་སྐྱོ་པོ་རང་མི་འདུག། བྱས་ཙང་ནམ་རྒྱུན་ཡང་ད་རྒྱ་མི་ཚོ་ངས་བཀའ་ཆོས་བྱེད་པའི་ཁ་ཐུག་ལ་ཡང་རྟག་པར་དེ་ཟེར་བསྡད་ཀྱི་ཡོད། ཁྱེད་རང་ཚོ་བཅོམ་ལྡན་འདས་ཀྱི་དགེ་ཕྲུག་རྒན་པ་དེ་རེད། ང་ཚོ་དགེ་ཕྲུག་གཞོན་པ་རེད། དེ་འདྲ་ཡིན་དུས་དགེ་ཕྲུག་གཞོན་པས་དགེ་ཕྲུག་རྒན་པ་ལ་ཡང་གུས་འདུད་བྱ་དགོས་རེད། ངས་ནམ་རྒྱུན་གུས་འདུད་བྱེད་ཀྱི་ཡོད། ཨ་ནི་གུས་འདུད་དེ་བྱས་པ་དང་ཡང་རྩེད་མོ་དང་སྦྲགས་བྱས། ཡིན་ནའི་ནང་པ་སངས་རྒྱས་པའི་ཆོས་ཀྱི་ཤེས་ཚད་ཆ་བཞག་ན་དགེ་ཕྲུག་རྒན་པ་དེ་སྐྱོ་པོ་རང་ཡོད་མ་རེད་ད་ཟེར་བསྡད་ཀྱི་ཡོད། ཁོ་ཚ་པོ་ལ་ཨོ་རེད་ད་རེད་རེད་ད་རེད་ཟེར་གྱི། ཚེ་དེ་འདྲ་ཡིན་དུས་ང་ཚོ་བོད་པ་དངོས་གནས་དྲང་གནས་བོད་པའི་ཆོས་དང་རིག་གཞུང་ཏོག་ཙམ་ཅིག་རྒྱུས་ཡོད་པ་ཡིན་པ་ཡིན་ན་ང་ཚོ་བོད་མི་རིགས་དངོས་གནས་སྤོབས་པ་བྱེད་ཆོག་ཅིག་རེད་ཤག། ང་ཚོའི་སྐད་ཡིག་ཆ་བཞག་ནས་རྒྱ་མིའི་སྐད་ཡིག་ལས་ང་ཚོའི་ཡི་གེ་དེ་ཡར་ཐོན་ཆེ་རེད། ཡི་གེ་འདི་ནང་ལ་བྲིས་བཞག་པའི་ནང་ཆོས་དེ་རྒྱ་ནག་ནང་གི་ནང་ཆོས་དང་བོད་ཀྱི་ནང་ཆོས་བྱས་ན་བོད་ཀྱི་ནང་ཆོས་དེ་རྒྱ་ཆེ་རེད། རྒྱ་ནག་ནང་ལ་ཚད་མའི་གཞུང་མི་འདུག་བ། ང་ཚོ་བོད་ཡིག་ནང་ལ་ཚད་མའི་གཞུང་འདི་དེ་ཞེ་པོ་ཅིག་གལ་ཆེན་པོ་བརྩིས་འདུག་བ། རྒྱ་ཡིག་ནང་ལ་ཡོད་མ་རེད་མི་འདུག་བ། ད་དེ་འདྲ་ཡིན་དུས་ཁོ་ཞེ་པོ་ཅིག་ཁྱད་པར་འདུག་ང་ཚོ་བོད་པ་སོ་སོ་བོད་པ་ཡིན་བསམ་པའི་འདུ་ཤེས། འདུ་ཤེས་དེ་ཟིན་བྱས་སྤོབས་པ་བྱས་ཏེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། རྒྱ་ནག་གུང་ཁྲན་ཏང་གིས་བོད་དབང་བསྒྱུར་བྱས་ནས་ལོ་60་ལྷག་ཙམ་འགྲོ་བསྡད་ཀྱི་ཡོད་རེད། བོད་མིའི་སྙིང་སྟོབས་དང་བོད་མིའི་སེམས་ཤུགས་དེ་འཇམ་རྩུབ་ཐབས་ཤེས་སྣ་ཚོགས་ཅིག་བྱས་པ་རེད་དེ། བོད་པའི་སེམས་ཤུགས་དེ་བཅག་ཐུབ་ཡོད་མ་རེད། རྒྱ་ནག་རང་ནང་ཆ་བཞག་ན་འདས་པའི་ལོ་60འི་ནང་ལ་འགྱུར་བ་ཞེ་པོ་ཕྱིན་སོང་། དེ་རིང་ཁ་སང་རྒྱ་ནག་གུང་ཁྲན་ཏང་ག་འདྲ་ཞིག་རེད་ཟེར་ལབ་ན། གུང་ཁྲན་གྱི་ལྟ་སྤྱོད་གུང་ཁྲན་གྱི་ལྟ་བ་མེད་བསྡད་མཁན་གྱི་གུང་ཁྲན་ཏང་ཆགས་འདུག་ག་ད་དབང་གཅིག་པོ་ཟིན་བསྡད་མཁན་ཅིག་གིས་དམག་མི་དེ་ཡིས་བདག་པོ་རྒྱབ་བྱས་དབང་གཅིག་པོ་ཟིན་བསྡད་མཁན་ཞིག་རེད་མ་གཏོགས། མར་ཁེ་སི་དང་ལེ་ཉིན་རིང་ལུགས་བཤད་ཡ་ཡོད་མ་རེད། སྤྱི་ཚོགས་རིང་ལུགས་བཤད་ཡ་ཡོད་མ་ཁ་ཙམ་རེད་མ་གཏོགས་མི་འདུག་བ། འགྱུར་བ་ཞེ་པོ་ཕྱིན་སོང་བ། ཨ་ནི་སྒྲིག་འཛུགས་དམ་པོ་ཡོད་པ་ཡིན་དུས། རྒྱ་ནག་ནང་གི་མི་དེ་ཚོ་གྲས་ཁ་ནས་རྣམ་འགྱུར་གཅིག་བསྟན། སེམས་ཀྱི་ནང་ལ་བསམ་གཏོང་སྟངས་མི་འདྲ་བྱས་བྱས། དཔེར་ན་འདི་ལྷ་ས་ནས་ཡོང་མཁན་དེ་འདྲ་གིས་ཟེར་གི། པེ་ཅིན་ནས་ཡོང་མཁན་དེ་འདྲ་གིས། རྒྱ་མི་དེ་འདྲ་གིས་ང་ཟེར་གི། རྒྱ་མི་དཔོན་པོ་དེ་འདྲས་དམག་དཔོན་དེ་འདྲས་དང་ཡང་ཅིག་རྒྱ་མི་ཞི་བའི་ལས་ཀ་བྱེད་མཁན་དཔོན་པོ་དེ་འདྲས་ཁ་ནས་ཏཱ་ལའི་བླ་མ་དཔེ་བདུད་རེད་ཟེར་ཟེར་གི་ཡོད་རེད། ཡང་ནང་དག་ཏུ་ཁོ་རང་ཚོ་སྒེར་གྱི་དེ་མོ་བཱིལ་ཕོན་ཟེར་བའི། ཨོ་སྒེར་གྱི་ཁ་པར་དེ་འདྲ་ནང་ལོགས་ལ་ངའི་པར་ཉར་བསྡད་ཀྱི་ཟེར་འདུག་དཔེ་ཁ་ཅིག་ཕྱི་ནང་མི་བཟུང་ཞིག་ད་ཅིག་བསྡད་དགོས་ཀྱི་འདུག་དེ་རིང་ཁ་སང་རྒྱ་ནག་འགོ་ཁྲིད་དེ་ཚོའི་ནང་ལོགས་ཀྱི་འགོ་ཁྲིད་མང་པོ་ཅིག་གི་ཁྱིམ་ཚང་ནང་མི་ཚོ་ནང་པ་ཡིན་ཟེར་ནས་ཁོ་ཚོ་གསང་བ་བྱེད་དགོས་ཀྱི་མི་འདུག་ནང་པ་ཡིན་ཟེར་ནས་ཡོངས་གྲགས་ཤིག་བཤད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་རྒྱ་ནག་ནང་ལ་ལོ་60འི་ནང་ལ་འགྱུར་བ་ཞེ་པོ་ཕྱིན་བསྡད་ཡོད་རེད། ང་ཚོ་བོད་པ་ལོ་60འི་ནང་ལ་བོད་མི་རིགས་ཀྱི་སེམས་ཤུགས་དང་བོད་མི་རིགས་ཀྱི་ལྟ་བ་དེ་དཔེ་རི་བཙུགས་པ་ནང་བཞིན་བྱས་ནས་བསྡད་བསྡད་ཡོད་རེད། ག་རེ་ཟེར་ན་ང་ཚོ་བདེན་པ་འདུག་ག་ཕ་སི་དེ་གུང་ཁྲན་རིང་ལུགས་ཀྱི་བྱེད་ཡ་དེ་ཏིག་ཙིག་ཞིག་བཤད་བྱས་ཁ་ནས་གཅིག་བཤད་ལག་ལེན་མི་འདྲ་གཅིག་བཀལ། ཨེ་ནི་གཅིག་གིས་གཅིག་ལ་དོགས་པ། གཅིག་གིས་གཅིག་གི་རྣམ་རྟོག་ཁ་གཏིང་མི་སྲུང་བ་དྲང་བདེན་མེད་པ་ཡིན་དུས་ཙང་ནས་ཨེ་ནི་ནུས་པ་དེ་བརླག་འགྲོ་གི་ཡོད་རེད། ང་ཚོ་ཕྱི་གསལ་ནང་གསལ་བྱེད་ཆོག་གི་ཡོད་པ། དྲང་པོ་དྲང་བཞག་ཕྱི་གསལ་ནང་གསལ། ང་ཚོ་དབུ་མའི་ལམ་ཟེར་དེ་རྒྱ་མིའི་ཐུག་ནས་དེ་བཤད་ཀྱི་ཡོད། ང་ཚོ་རྒྱབ་སྐྱོར་བྱེད་མཁན་ཐུག་ནས་དེ་བཤད་ཀྱི་ཡོད། བོད་པ་རང་ཚ་ཐུག་ནས་དེ་བཤད་བསྡད་ཀྱི་ཡོད། འདི་ང་ཚོ་རྒྱབ་མདུན་ངོ་ལྐོག་བྱེད་དགོས་ག་གེ་མི་འདུག་ག་སངས་རྒྱས་པའི་ཆོས་ལ་ཆ་བཞག་ནས་ཕྱི་གསལ་ནང་གསལ་བྱས་ནས་ངས་རྟག་པར་བཤད་དུས་ང་ཚོ་གྲྭ་པའི་ནང་དུ་ཅིག་དེ་འདྲས་ཀྱི་ཅིག་བླ་མའི་ནང་ལ་ཡ་མ་བིན་བཤད་མཁན་ཟབ་ཟོབ་བཤད་མཁན་དེ་འདྲས་ཡོང་གི་ཟིན་ཕྱི་གསལ་ནང་གསལ་བཤད་བསྡད་ཀྱི་ཡོད། ང་སྤམ་བྱེད་དགོས་མི་འདུག་དྲང་པོ་དྲང་བཞག་འགྲིག་གི་འདུག་བྱས་ཙང་དྲང་པོ་དྲང་བཞག་ཟེར་ཡ་དེ་ལ་ནུས་པ་འདུག་ག་ཙང་ང་ཚོ་དུས་ད་ལྟ་བར་དུ་ལོ་60འི་ནང་ལ་ང་ཚོ་བོད་ཀྱི་བདེན་དོན་དེ་ཤུགས་ཆུང་འགྲོ་རྒྱུ་ཚབ་ལ་ཤུགས་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ག་ས་ག་ལ་དོ་སྣང་གསར་པ་སླེབས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་སེམས་ཤུགས་མ་ཆག་པ་བྱེད། རྒྱ་བོད་འབྲེལ་ལམ་སྐོར་ལ་ཡ་རྒྱ་ནག་གཞུང་ཕྱོགས་ནས་ད་ལྟ་ཕན་ཆད་ལ་ཡ་གཅིག་གྲུབ་འབྲས་ཐག་ཆོད་རོགས་འདི་བྱུང་ཟེར་ཡ་ཅིག་ཡོད་མ་རེད་དེ། རྒྱ་ནག་མི་མང་ནང་ལོགས་ནས་ང་ཚོ་རྒྱབ་སྐྱོར་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་རྒྱ་ནག་མི་མང་ལ་དག་བསྡད་ཡོད་རེད་མ་གཏོགས་གུང་ཁྲན་ཏང་དག་ཡོད་མ་རེད། གུང་ཁྲན་ཏང་འགྱུར་བ་འགྲོ་བསྡད་ཀྱི་རེད། རྒྱ་ནག་མི་མང་གཏན་དུ་བསྡད་བསྡད་ཀྱི་རེད། མི་མང་གི་རྒྱབ་སྐྱོར་དེ་ཞེ་དྲག་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་རྒྱ་ནག་མི་མང་གི་རྒྱབ་སྐྱོར་དེ་ལོ་རེ་ནས་ལོ་རེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ཨེ་ནི་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་གནས་ཚུལ་དེ་དྲང་བདེན་ཡིན་བསྡད་པ། རྒྱ་མི་གུང་ཁྲན་གྱིས་དྲང་པོ་བྱེད་ཀྱི་མེད་བསྡད་པ་དེ་ད་འཛམ་བུ་གླིང་ཀུན་གསལ་ཆགས་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་སེམས་ཤུགས་མ་ཆག་པ་བྱས། སེམས་སྐྱིད་པོ་བྱས། སོ་སོ་འཁྲི་བ་དེ་ཁ་ཐུག་ལས་ཀ་བྱ་དེ་སྤུས་དག་པོ་བྱས། ཨེ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་རབས་སྤྱོད་བཟང་ཟེར་ཡ་དེ་སྤྱིར་བཏང་ཡིན་ན་ང་ཚོ་ཞེ་དྲག་ཡག་པོ་རེད། སྐུ་ལུས་ནང་དུ་བ་སྔས་མ་ང་ཚོ་ལམ་བཟོ་རྒྱུག་བསྡད་མཁན་བོད་པ་མང་པོ་ཡོད་དུས་ཙང་ནས། སྐུ་ལུས་ཡུལ་མི་དེ་ཚོ་གྲས་ཀྱིས་དེ་དུས་ཀྱི་བོད་པ་དེ་ཚོ་གྲས་སྐྱག་རྫུན་བཤད་ཀྱི་མེད། རྐུ་མ་ཡང་རྐུ་གི་མེད། དྲང་པོ་ཞེ་པོ་ཞིག་འདུག་ད་དེ་རིང་ཁ་སང་བོད་པ་སྐྱག་རྫུན་བཤད་མཁན་དང་རྐུ་མ་རྐུ་མཁན་ཏོག་ཙམ་མང་རུ་འགྲོ་གི་ཟེར་ནས་བཤད་ཀྱི་འདུག་བ། ད་ལྟ་དེ་ཚོའི་གྲས་དེ་ཞེ་དྲག་གཟབ་གཟབ་བྱས་ན་མ་གཏོགས། བར་སྐབས་ད་ཨ་མི་རི་ཀ་འགྲོ་བསྡད་མཁན་དང་ཁེ་ན་ཌ་ལ་འགྲོ་བསྡད་མཁན་ཡུ་རོབ་ལ་འགྲོ་བསྡད་མཁན་བོད་པ་མང་པོ་ཅིག་ཨི་ལི་གལ་ཁྲིམས་འགལ་གྱི་ཐོག་ནས་འགྲོ་བསྡད་ཀྱི་འདུག་བ། བོད་པ་ཁ་ཤས་མགོ་བདེ་ཁ་ཤས་ཀྱིས་དངུལ་མང་པོ་ཟས། ཨེ་ནི། ཅིག་ག་ཟུག་རེད། ཕྱི་རྒྱལ་འགྲོ་ཡག་གི་ཐབས་ཤེས་རུ་བྱས་བྱས་ད་འདུག་སེ་འགྲོ་བསྡད་ཀྱི་འདུག་བ། ད་དེ་ཚོའི་གྲས་དེ་བོད་པ་ཡིད་ཆེས་དེ་བརླག་འགྲོ་གི་འདུག་བ། ལྡི་ལི་ལ་ཡོད་བསྡད་པའི་རྒྱ་མི་ཟེར། ཕྱི་རྒྱལ་གྱི་གཞུང་ཚབ་ཚོས་དེ་སྔ་རྦད་དེ་བོད་པ་ཡིད་ཆེས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ལྡི་ལི་དོན་གཅོད་ཁང་ལ་ཆ་བཞག་ན་ཡིད་ཆེས་གཙང་མ་བྱེད་ཀྱི་ཡོད་རེད། དོན་གཅོད་ཁང་ནས་ཅིག་ལབ་པ་ཡིན་ན་ལམ་སང་ཆོག་མཆན་སྤྲད་བྱས་འགྲོ་བསྡད་ཀྱི་ཡོད་རེད། ད་བར་སྐབས་དོན་གཅོད་ནས་ལབ་པ་ཡིན་ནའི་ད་ཁག་པོ་ཅིག་འདུག་ག་རེ་ཟེར་ལབ་ན་དོན་གཅོད་ནས་ངོ་སྤྲོད་བྱས་ནས་ངོས་སྦྱོར་བསྒྲགས་བཞག་པའི་འདི་འདྲའི་ཕར་ཕྱིན་ཚུར་མ་ལོག་བྱས་བྱས། དོན་གཅོད་ནས་ཁས་ལེན་ཡོད་རེད། འགན་ལེན་ཡོད་རེད། ཡིན་ནའི་འདི་མ་བརྩིས་པ་བྱས་བྱས་ཨ་ནི་ཚུར་མ་ལོག་པ་བྱས་ནས་ཁ་ཤས་བྱུང་ཤག་འདི་འདྲས་ཀྱི་རྐྱེན་པས་ད་དོན་གཅོད་ལ་ཡིད་ཆེས་བྱ་ཆུང་འགྲོ་བསྡད་ཀྱི་འདུག་བ། ད་འདི་ང་ཚོ་བོད་པའི་རིན་ཐང་རུ་ཁོ་ཏོག་ཙམ་མ་ད་བརླག་ཡག་གི་ཉེན་ཁ་འདུག་བ། ཁྱེད་རང་ཚོ་རྒན་གཞོན་ཟེར་ཡ་མི་འདུག་ཚང་མ་ལོག་གི་དྲང་པོ་བྱེད་ཡ། རྒྱུ་འབྲས་དཔང་པོ་བྱེད་ཡ་ཟེར་དེ་ཞེ་པོ་གལ་ཆེན་པོ་རེད། འདི་ཁྱེད་རང་བསམ་བློ་ཞོག་ཨ། ཨེ་འདི་འབྲས་ལྗོངས་ས་ཁུལ་གྱི་ཡུལ་པ་ཚོ་ང་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཡུལ་པ་ཚོ་དང་འཆམ་པོ་བྱས། ཤེས་སོང་ཨ། ཐུགས་རྗེ་ཆེ་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ཡིན།